ལགས་སོ། དེ་གུས་པ་འཇམ་དབྱངས་བསྟན་འཛིན་ཡིན། དེ་རིང་ཡང་དྲ་རྒྱ་ཅིག་བཅའ་དགོས་ཡག་གི་དུས་ཚོད་ངེས་ཅན་ཞིག་ཏུ་སླེབས་འདུག་དེ་ཡིན་ཙང་དེ་བོད་ཕྱི་ནང་གཉིས་ཀྱི་གསན་འདོད་ཡོད་པ་ཡོངས་ཀྱིས་ཡག་པོ་གསན་རོགས་གནང་ཞུ་ཡ་དེ་གལ་ཆེན་པོ་གཅིག་གུས་པ་མི་ཆུང་ཆུང་གཅིག་གིས་རེ་སྐུལ་ཆེན་པོ་གཅིག་ཞུ་གི་ཡོད། དང་པོ་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་གསོལ་འདེབས་ཅིག་འབུལ་རྒྱུ་དེ་འདྲ་ཅིག་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་འོ་ད་དེ་འདྲ་ཅིག་ཡིན། དེ་ལྟ་དེ་སྐབས་སུ་བབས་པའི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཨ་ནི་ད་ལ་དྭགས་ཁུལ་དུ་ལ་མཛད་འཕྲིན་བསྐྱངས་དང་བསྐྱངས་བཞིན་པ། འཛམ་གླིང་ཀུན་ལ་ཉི་མ་ལྡན་པ་ནང་བཞིན་གསར་འགོད་གསལ་བསྒྲགས་བྱེད་བཞིན་པ་ཅིག་ཡིན་དུས། བོད་མི་སྐྱེ་བོ་ནང་བསྟན་ཡོངས་ཀྱིས་དོ་སྣང་ཅིག་དང་ཐུགས་གཟབ་ཅིག་དང་གནང་ན་ཡག་པོ་མེད་འགྲོ་བསམ་གྱི་འདུག་དེ་ཡང་ལྷ་བླ་ཁག་གི་ལུང་བསྟན་དང་། ཨ་ནི་ད་དུས་ཀྱི་འགྱུར་འགྲོས། རྒྱལ་འགོང་གི་སྨྱོ་ཆང་དུས་ཚོད་ངན་པ་ཅིག་ལ་རིམ་གྱིས་སྤར་དགོས་ཡོད་རེད། ཞེ་དྲག་གན་ཐོག་ཡ་ཡོད་མ་རེད། བོད་པ་སྤྱི་ཚོགས་ནང་ལ་ཅིག་སླེབས་ཡོང་ཚར་དུས་ཨ་ནི་མ་སྐྱིད་པ་དང་ཨ་ནི་བསམ་པ་མ་བདེ་བ་དེ་འདྲའི་རིམ་གྱིས་ཡོང་གི་ཡོད་ས་རེད། ད་གུས་པས་ཤེས་དྲགས་དང་འཇོན་དྲགས་དང་དགོས་དྲགས་དང་གི་གལ་བཤད་གི་མ་གཏོགས་འུ་ཐུག་ཐབས་ཟད་ནས་ད་2014་ནས་ད་ལྟ་བར་དུ་དེ་འདྲའི་ཅིག་ཡིན། ད་དེ་དང་འདི་ཡིན་ཟེར་ནས་གསལ་བཤད་བྱེད་མི་དགོས་པ་མཁྱེན་པ་པོ་ཡོངས་ཀྱིས་ཧ་གོ་དུ་ཡོད། དེ་འདྲ་ཡིན་ཚར་དུས་ད་ཁ་སང་གུས་2025་འདི་ནང་གི་སྤྱི་ཟླ་5་པའི་ཏ་རིག་17་ལ་རྡ་ས་ལ་འབྱོར་སོང་། རྡ་ས་ལ་ཕར་འབྱོར་བ་ཕྱིན་པ་ཡིན། ཏ་རིག་22 24་ལ་ཨ་ནི་ང་ཚོ་དང་བླངས་མི་མང་ལས་འགུལ་ཚོགས་པ་གི་གསར་འགོད་གསལ་བསྒྲགས་བསྐྱངས་ཡོད། དེ་ཡང་བོད་སྐྱབས་བཅོལ་སྲིད་གཞུང་ཟེར་ན་མི་འདུག་སྒྲིག་འཛུགས་ཟེར་ན་མི་འདུག་ད་གང་ལྟར་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་དཀའ་བ་བརྒྱ་ཕྲག་དུ་མ་ལ་ཨ་ནི་བསྐྱོད་ནས་གཞུང་དམངས་གཙོ་ཀ་བ་གསུམ་དུ་འཛུགས་ཐུབ་པ་བྱུང་ཡོད་རེད། ཡིན་ན་ཡང་ད་ལོ་འགའ་ཤས་ནང་ལ་དམངས་གཙོ་ཀ་བ་གསུམ་ནས་ཨ་ནི་བརྗིད་ཉམས་སྟངས་འཛིན་ཟེར་ན། ཁྲིམས་བཟོ་ལྷན་ཚོགས་ཟེར་ན། ཁྲིམས་བཟོ་ཐག་གཅོད་བྱས་ན་ཨ་ནི་ཁྲིམས་ཞིབ་ཁང་དེ་ཡར་སློང་ཐུབ་པ་དེ་གཞི་རིམ་མི་མང་གི་གཟི་བརྗིད་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་མེད་འདུག་ཤིང་ལོན་དབང་ཅན་མང་བ་ཡིས། ཡུལ་ཁམས་དུད་འགྲོའི་འཇིགས་རྒྱུ་སྟེ། གཡས་གཡོན་ཀུན་ནས་ཆུ་འབུར་བས། ས་ལ་ཁ་ཆུང་བསྟན་མི་སྲིད། ཨོ་དེ་འདྲས་ཀྱི་རེད་འདུག་བ། ད་འཛམ་བུ་གླིང་ཕྱོགས་མཐའ་ག་ལ་བོད་པ་ཡོད་པ་ན་བོད་པ་ཚང་མ་སྡུག་ཅག་མ་རེད། རྒྱལ་ཁབ་26་ནང་ལ་བོད་པ་ཡོད་པ་ན་རེ་ཟུང་གཅིག་གིས་དཀྲུག་ཤིང་བརྒྱབ་ནས་ཨ་ནི་ད་གཡོན་ཕྱོགས་པ་གི་ལག་པ་རིང་པོ་ཅིག་བརྐྱངས་ནས་དེ་གི་ངན་ཇུས་ལ་བརྟེན་ནས་ཨ་ནི་ལྔ་མི་བདེ་བཅུ་མི་བདེ་15་ཞུ་མི་བདེ་བའི་བཟོས་ཞུ་མི་བདེ་གསལ་པོ་ཆགས་ཡོད་རེད། དེ་ནས་ཚེ་ད་དེ་རིང་ངས་ཞུ་དགོས་ཡ་དེ་དམིགས་ཡུལ་གཅིག་དང་རྒྱུ་མཚན་གཅིག་དང་དགོས་པ་གཅིག་དེ་གསུམ་ཐོག་ལ་ཞུ་གི་ཡོད། ཞུ་དགོས་པ་དམིགས་ཡུལ་དེ་ནི་ང་ཚོ་གཞུང་དེ་རྩ་འཛུགས་ཡང་དག་པ་བླ་ཆེན་གྱི་མཛད་འཕྲིན་རྒྱས་ཐད་ལ་ཨ་ནི་ཁྲིམས་ཞིབ་ཁང་ལ་ད་ང་ཚོ་གཞི་རིམ་མི་མང་ནང་ལ་ཞུགས་པའི་གི་རྒན་འཁོགས་ཚོ། དང་བླངས་མི་མང་ལས་འགུལ་ཚོགས་པ། ཐབས་ཟད་འོད་ལ་ཐུག་ནས་ཚུགས་ནས་ཞུ་གཏུག་ཅིག་ཞུ་འབོད་ཅིག་བྱེད་སྐབས་རྡ་ས་ཁྲིམས་ཞིབ་ཁང་ལ་བསྐྱལ་བ་རེད། དེ་ཡང་ཡིན་ལུགས་ཚུལ་དང་ལྡན་པ། བཟང་སྤྱོད་དང་ལྡན་པ། རེད་བ། བོད་པ་གཤིས་ལུགས་གོམས་གཤིས་དང་ལྡན་པ་གཅིག་གི་ཁྲིམས་གཏུག་བྱས་ཡོད་རེད། དེ་འགྲིག་མི་འདུག་དེ་འགྲིག་མི་འདུག་ཟེར་ནས་ ཐེངས་མ་བདུན་པ་ཡིག་ཆ་ཡར་ཕུལ་ནས་མཐའ་མ་མཐའ་མཇུག་དེ་ཐེངས་མ་བདུན་པ་དེ་ལ་ཡིག་ཆ་ཕུལ་མི་ཆོག་ཟེར་ལས་གལ་ཡོད་མ་རེད་དེ། ད་རེས་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་ཐོག་ནས་ཨ་ནི་བཅའ་ཁྲིམས་ནང་ལ་དོན་ཚན་24དང་13གཉིས་འདི་ཏག་ཏག་བསྡད་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཟླ་བ་8བར་མཚམས་བཞག་བཞག་དེ་བྱས་ཏེ་གཏུག་ཆོག་གི་ཡོད་མ་རེད་ཟེར་ཡ་ཅིག་གི་གསལ་བཤད་ཅིག་གནང་འདུག་གི་ཡོད། ཡིན་ན་ཡང་ང་ཚོ་དང་བླངས་མི་མང་ལས་འགུལ་ཚོགས་པ་གི་རྒན་གོག་ཚོ་གིས་དེ་གཏུག་མི་ཆོག་ཟེར་མཁན་དེ་ཁྲིམས་གང་གི་ཐོག་སུ་ལ་ཡོད་པ་དེ་ཡིན་གྱི་རེད། ཡིན་ན་ཡང་ང་ཚོ་ཟླ་བ་8མི་དགོས་ག་རེ་ཐོག་ན་ཁྲིམས་ཞིབ་ཁང་གཏུག་ས་ཡོད་མ་རེད། ཁྲིམས་ཞིབ་ཁང་མི་གཅིག་མི་སུ་ཡོད་མ་རེད། བློ་བཟང་ལུང་རྟོགས་མི་སུ་ཡོད་མ་རེད། བློ་བཟང་ལུང་རྟོགས་གཅིག་པོ་གིས་ཁྲིམས་ཀྱི་འགྲོ་ལུགས་ལ་བྱས་ན་མི་གཉིས་མེད་ན་མི་གཅིག་གིས་ཁྲིམས་ཐག་གཅོད་མ་ཐུབ། ད་ཨ་ནི་ང་ཚོ་མ་གཏུག་པ་རྒྱུ་མཚན་དེ་རེད་མི་སྲིད། གཞི་རིམ་མི་མང་ལས་འགུལ་ཚོགས་པ་གིས་ཨ་ནི་ན་ནིང་2024གི་ཨ་ནི་སྤྱི་ཟླ་9པ་ལ་ཨ་ནི་ཚོགས་ཆུང་ཁག་དྲུག་སྒོ་ནས་དེ་ནང་ལ་དོན་ཚན་འདྲ་པོ་ཆེད་དུ་བརྒྱད་བཞི་ཐམ་པ་ནང་ལ་ཨ་ནི་དོན་ཚན་དང་པོ་དེ་ཁྲིམས་ཞིབ་ཁང་བསླངས། གཉིས་པ་དེ་དེ་ནས་ཁེ་ན་ཌ་ལ་ཨ་ནི་གྲོས་ཚོགས་ཀྱི་སྤྱི་འཐུས་ཡིན་བཞིན་པ་ཨ་ནི་མི་མགོ་བདུན་པོ་དེ་ཨ་ནི་དགོངས་པ་ཞུ་དགོས་རེད། གལ་སྲིད་དགོངས་པ་མ་ཞུས་ན་ཁྲིམས་ཀྱི་ཐོག་ཟེར་ནས་ཨ་ནི་གནས་དབྱུང་གཏང་དགོས་ཟེར་ནས་ད་ང་ཚོ་རྒན་གོག་ཚོ་གི་ཞུ་འབོད་དེ་རེད། དེ་ཡང་ཁྲིམས་དང་འགལ་ཡོད་མ་རེད་ཟེར་རྩ་ནས་བསྡད་མི་འདུག་ཁྲིམས་བཟོ་ལྷན་ཚོགས་ཀྱི་དེབ་སྔོན་པོ་ཅིག་འདུག་ད་ལྟ་གཞོན་ནུ་དེ་དབུ་མའི་ལམ་གྱི་ཚོགས་པ་གི་དེབ་དེ་ལག་ལེན་བསྟར་དུ་བྱས་པ་རེད། དེ་ནང་ལག་ལེན་བསྟར་བ་ནང་ལ་དེའི་ནང་ནས་སྐྱབས་མགོན་དོན་གྱི་བདག་པོ་གིས་གཞི་གཏན་ལ་ཕབ་པའི་ཅིག་གི་དམངས་གཙོ་ལུགས་དང་མཐུན་པའི་ཅིག་གི་ཨ་ནི་དབུ་མའི་ལམ་དེ། དབུ་མའི་ལམ་དེ་དེ་ནི་གཞི་གཅིག་ལ་བཞག་ནས་ཨ་ནི་གཞུང་གི་གཏན་འབེབས་མཛད་བཞིན་པ་དེ་སྤྱི་འཐུས་གྲོས་ཚོགས་ཀྱི་ཁས་ལེན་དམ་བཅའ་གཙང་མ་དེ་ནང་ཞུས་འདུག་དེབ་དེ་གི་ཁ་གྲག་གི་ཡོད་རེད། ཡིན་ཀྱང་རུང་མིན་ཀྱང་རུང་ག་ད་ཁྲིམས་ཞིབ་པ་རྣམ་པ་གསུམ་གྱིས་དེབ་དེ་རྩིས་མེད་བཏང་བ་རེད། ཡིན་ན་དེབ་རྩིས་མེད་འགྲོ་ཐུབ་ཡ་ཡོད་མ་རེད། ག་རེ་རེད་ཟེར་ན། དེབ་དེ་བྱ་བ་རུང་འགྲིག་གོམ་པ་མདུན་སྤོས་ཀྱི་ཐོག་ནས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་བཀའ་སློབ་གནང་བཞིན་ས་ཡིག་ས་རྟགས་དང་བཅས་པ་ཆ་ཚང་ཡོད་དུས་ཀྱི་ཨ་ནི་སྐབས་14པ་གི་གྲོས་ཚོགས་ཀྱི་སྐུ་མདུན་གྱི་བཀའ་སློབ་ལ་ཡང་དོགས་ཅིག་བྱས་ནས་སྐུ་མདུན་དགོངས་པ་ཅིག་ཚོམས་ནས་དེ་གང་ཟེར་ལ་ད་ཁྱེད་རང་ཚོ་གི་གནང་འདོད་མེད་ན་ཨ་ནི་ཁྱེད་རང་ཚོ་གི་གནང་ཤོག་ཟེར་ཡ་ཅིག་གི་བཀའ་ཆད་ལྗིད་མོ་ཅིག་ཕབ་སྟེ་འོ་ད་གང་ལྟར་ཐུགས་གཏན་དེ་ནི་ང་ཚོ་ནོར་ཤག་འཁྲུལ་ཤག་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་ཡིན། ད་ཁྱོད་ཀྱིས་གང་གནང་ན་ང་ཚོ་སྒྲུབ་གི་ཡིན་ཟེར་ནས་དེབ་དེ་ནང་ལ་ཁོ་ཚོ་ཁས་ལེན་དམ་བཅའ་ཞུས་ནས་གཞི་གཏན་ལ་ཕབ་པའི་གི་དབུ་མའི་ལམ་དེ་སྲོལ་རྒྱུན་གྱི་ཆགས་དེ་ཆགས། ད་དེ་ཚོ་རྩིས་མེད་འདྲ་པོ་ཕྱིན་པ་རེད། ད་དེ་ང་ཚོ་དམངས་གཙོ་འགྲོ་སྟངས་ཀྱི་བཤད་ཟེར་ན་ཏོག་ཙམ་ཅིག་ཕྱིན་པ་རེད། ད་ཡིན་ན་ང་ཚོ་རྒན་གོག་ཚོ་གིས་གཏུགས་པ་དེ་མ་འགྲིག་མ་ལྟ་བ་རྩ་ཉིད་ནས་བྱུང་ཡོད་མ། གཞུང་ལུགས་ཁྲིམས་དང་ལྡན་པ་ཡིན་ལུགས་ཚུལ་དང་ལྡན་པ་ཅིག་གིས་གཏུགས་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། བཅའ་ཁྲིམས་དོན་ཚན་39དང་། བཅའ་ཁྲིམས་དོན་ཚན་54དང་། བཅའ་ཁྲིམས་དོན་ཚན་38ཀྱི་ལེའུ་ལྔ་པ། དོན་ཚན་ལྔ་པ། ལེའུ་བརྒྱད་པ། ལེའུ་དགུ་པ། དེ་དག་ཚང་མ་ལ་འགལ་བསྡད་མི་གཅིག་ཡིན་དུས་ཨ་ནི་ད་དེ་ཁྲིམས་གཏུག་དེ་གི་ཐོག་ནས་ང་ཚོ་ཞུ་གཏུག་བྱས་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཁྲིམས་ཞིབ་པ་རྣམ་པ་གསུམ་དང་ཁྲིམས་དྲུང་གཙོས་པའི་གཅིག་གིས་ད་ད་རེས་འདི་འགྱངས་བཞག་ཟླ་བ་8བྱས་ཏེ་དེ་ཡོང་ཡ་མི་འདུག་ཟེར་ལེ་གི། ད་ཁོ་ཚོ་ཁྲིམས་གཙང་མ་གྱི་ཐོག་དེ་ལ་མ་འོངས་པ་ཁྲིམས་དྲང་བདེན་གྱི་ཐོག་སུ་ལ་འགྲོ་ཡག་གི་གཞི་རྩ་ཅིག་ཡིན་གྱི་རེད། དེ་ཡིན་ཙང་དེ་ལ་ང་ཚོ་གི་བརྩི་བཀུར་ཞུས་ནས་གནས་སྐབས་ཅིག་ལ་ང་ཚོ་འགྱངས་འཐེན་བྱེད་ཀྱི་མ་ཟད་ཁྲིམས་གཏུག་མི་ཆོག་ཟེར་ནས་གང་ཡང་མ་ཡིག་ཆ་གནང་མ་སོང་། གཏུག་ཡ་ཡོད་པ་རེད། དེ་འདྲ་ཡིན་ཙང་དེ་ད་བོད་འབངས་ཚང་མ་ཐུགས་ལ་བཅངས་ནས་ཁོ་ཚོ་ཁེ་ན་ཌ། ཨ་ནི་རང་བཙན་ཚོགས་པ་ཚོགས་འདུ་སྐབས་བདུན་པའི་རྒྱལ་ཡོངས་རང་བཙན་ཚོགས་པ་སྐབས་བདུན་པའི་གི་སྐབས་སུ་ལ་ཨ་ནི་ཁོ་ཚོ་སྤྱི་འཐུས་མི་མགོ་བདུན་གཟེངས་སུ་ཐོན་ནས་འགྲོ་དགོས་ཡ་དང་། དེ་ནང་ནས་ཨ་ནི་སྨོན་ལམ་ མཐར་ཕྱིན་གྱིས་སྐད་ཤུགས་ཆེན་པོ་ཁོ་ནས་ཨ་ནི་སྐད་ཆ་དེ་བཤད་བཞིན་པ་དེ་ངས་དེ་རིང་ཡང་བསྐྱར་ཅིག་འདོད་ན། མི་མང་བསམ་ཡོད་སོང་སེམས་ལ་བརྟན་པོ་ངེས་ཀྱི་རེད་བསམ་ཡ་ཅིག་གི་ཐོག་ནས་ངས་ཡང་བསྐྱར་ཅིག་ཞུ་དགོས་ཡིན། སྨོན་ལམ་མཐར་ཕྱིན་གྱིས་གསུངས་པ་ག་རེ་ཟེར་ཡོད་རེད་ཟེར་ན། ད་ང་ཚོ་དབུ་མའི་ལམ་དུ་རྩོད་ཤེས་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞི་གཏན་ལ་ཕབ་པའི་གི་དེ་ནི་མིང་དོན་མཚུངས་པ་རང་སྐྱོང་གི་ཐོག་ལ་ཐོབ་ཐང་ཤོར། ད་མིང་དོན་མཚུངས་པ་རང་སྐྱོང་རྐྱང་ཡོང་ས་འདུག་བས། ད་ང་ཚོ་རང་བཙན་གྱི་གོམ་པ་གཙང་མ་སྤོ་དགོས་རེད་ཟེར། དོན་ཚན་དེ་རེད། དེ་རྣམ་པ་ཚོ་ཐུགས་ལ་བཞག་དགོས་རེད། ད་དེ་ཚོ་ལས་མི་ཆོག་ཟེར་དགོས་པ་མ་རེད། ད་ལས་ཆོག་གི་རེད། སྤྱི་འཐུས་གྲོས་ཚོགས་ཀྱི་གདན་ཐོབ་དེ་ག་རེ་གདན་ཐོབ་རེད། སྤྱི་འཐུས་ཟེར་དེ་སྤྱི་མི་ཅིག་ཡིན་པ་གང་ནས་གདན་ཐོབ་དེ་ག་བསྡད་དགོས་ཏེ། ཨ་ནི་དགོངས་པ་ཞུས་ནས་ཁོ་རང་ཚོ་རང་བཙན་མི་དགོས་དང་། འོ་ད་ག་རེ་གནང་ཡ་ཡོད་ཟེར་ན། མང་ཚོགས་འགྲོ་ལུགས་དང་མཐུན་པ། མང་ཚོགས་དབང་བའི་གི་ལམ་ལུགས་དང་མཐུན་པ། སྤྱི་འཐུས་སྤྱི་སྲུང་གི་འགྲོ་ལུགས་དང་མཐུན་པ་ཅིག་བྱས་པ་ཡིན་ཟེར་ན། ང་ཚོ་རྒན་རྒོན་ཚོ་གི་གང་ཡང་གཏུག་དགོས་ཡ་ཡོད་མ་རེད། དེ་རྣམ་པ་ཚོ་ཡང་བསྐྱར་ཤེས་དགོས་ཀྱི་ཡོད་རེད། དེ་ཚོགས་པ་ཁག་མང་པོ་འདུག་བ། ད་དུས་སང་ང་ཚོ་དེ། ད་སྐྱི་སེར་སྤུངས་སེ་འགྲོ་བ་ལ་འདྲ། དམངས་གཙོ་ཡར་ཐོན་ཚོགས་པ་ཟེར་ནས་འདུག་ཨ་ནི་གཞི་རིམ་མི་མང་ཟེར་མཁན་ཚོགས་པ་ཅིག་ད་ཚོགས་པ་ཆེན་པོ་ཅིག་ཡོད་བསྡད་པ་རེད། དེ་དག་རྣམ་པ་ཚང་མ་ལ་དེ་རིང་ངས་གསལ་བཤད་ཡང་བསྐྱར་བྱེད་ཡ་དེ། གུས་པ་འཇམ་དབྱངས་བསྟན་འཛིན་ནས་མི་ཆུང་ཆུང་ཅིག་གི་རེ་བ་བསམ་མནོ་རྒྱ་ཆེན་པོ་ཅིག་བཏང་སྟེ། སྐྱབས་མགོན་དོན་གྱི་བདག་པོ་གི་མི་ལོ་16ནས་བཟུང་སྟེ། ཨ་ནི་རྒྱ་མི་གུང་ཁྲན་ཏང་གནམ་ལ་ཡིན་ཟེར་ན། ས་ལ་དཔའ་ཐོབ་པ་དང་། ཉི་ཟླ་སྐར་ཚོགས་སྒྲིག་ཐུབ་པ་ཅིག་གི་དཔུང་པ་དང་ནུས་ཤུགས་ཡོད་ཟེར་མཁན་རྒྱ་མི་གུང་ཁྲན་ཏང་བཤད་འདུག་མ། དེ་འདྲའི་ཅིག་ལ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་དགུང་ལོ་16སྒང་ནས་ཁ་གཏད་བཅག་ནས། དེ་འདྲའི་གི་ཕ་ནས་བོད་མི་ཁྲི་བརྒྱད་ཙམ་ཅིག་ཕྱི་རྒྱལ་ལ་བསླེབས་ནས། ད་ལྟ་འཚོ་གནས་ཐུབ་པ་ཚང་མ་སྤྱིར་སྤྱི་སྲུང་འཛམ་བུ་གླིང་གི་ཡོན་ཏན་ཆེ་ལ་ཆ་ཚང་99%ཕལ་ཆེར་ཡོན་ཏན་ཐོབ་འདུག་མ་ཤ་སྟག་རེད། ད་ཡིན་ན་ང་ཚོ་བོད་པ་སྤྱི་ཡོངས་ཀྱི་རྩ་དོན་དེ་ག་ནས་ཞིག་གི་འདུག་ག་ནས་གནོད་འཚེ་ཡོང་གི་འདུག་ཏག་ཏག་ཅིག་ང་ཚོ་དོ་སྣང་མ་བྱས་པའི་རྐྱེན་གྱིས་ད་ལྟ་གནས་ཚུལ་དེ་ཆགས་པ་རེད་མ་གཏོགས། དོ་སྣང་བྱས་ཡོད་ན་སྔ་ས་ནས་མི་མང་གིས་དེ་གསལ་པོ་བཟོ་ཐུབ་ཀྱི་ཡོད་རེད། མི་མང་གིས་དོ་སྣང་ཁྱོན་ནས་བྱས་ཡོད་མ་རེད། དེ་ག་ནང་བཞིན་ཚོགས་པ་ཁག་བརྒྱད་ཡོད་རེད། དེ་ཚོ་གིས་དོ་སྣང་བྱས་ཡོད་མ་རེད། ད་རང་བཙན་རང་བཙན་ཟེར་ན་ག་འདྲས་ལེན་གྱི་ཡིན། དབུ་མའི་ལམ་དབུ་མའི་ལམ་ཟེར་ན་ཐབས་ལམ་ག་འདྲས་ཅིག་གི་ཐོག་ནས་ང་ཚོ་གོམ་པ་མདུན་སྤོས་བྱེད་དགོས་རེད་ཟེར་ན། ད་རྡོག་གཅིག་ཏུ་སྒྲིལ་ལས་ཅིག་གི་ཐུགས་བསམ་ཡག་པོ་ཅིག་བསྐོར་ནས། མེ་སྟག་ཆུང་ཆུང་གིས་ལྷ་རི་གཉན་པོ་འགེངས། དུག་རྫས་ཆུང་ཆུང་ཅིག་གིས་རྒྱ་མཚོ་གཉན་པོ་འགེངས་ཟེར་ཡ་ཅིག་གཏམ་དཔེ་ཞིག་བྱས་ཏེ། མེ་སྟག་ཆུང་ཙེ་ནས་ང་ཚོ་མེད་པ་མ་བཟོ་བ་ཡིན་ན། ཨ་ནི་ང་ཚོ་ད་ལྟ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་དགུང་ལོ་བགྲེས་པོ་གཅིག་ལ་བཞུགས་ནས། ད་རུང་སྐུ་ཉི་མ་འདས་པ་ནང་བཞིན་གྱི་གསལ་ཞིང་འཛམ་བུ་གླིང་ཀུན་ལ་གྲགས་དེ་ལས་གཅིག་གི་ང་ཚོ་རྒྱ་མཚོ་རྒྱ་མཚོ་གི་རྦ་རླབས་ནང་བཞིན་ཡོང་འདུག་པ་དེ་ཁོང་གི་བཀའ་དྲིན་ཡིན་པ་དེ་ཚང་མ་གི་ཐུགས་ལ་བཅངས་རོགས་ཞེས་ཞུ་ཡ་ཡིན། ཡོང་གི་ལྷག་པ་ཅན་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་ད་ལྟ་གནས་སྐབས་འདི་ལ། བཀའ་སློབ། དགུང་ལོ་བགྲེས་པོ་འདི་འདྲས་ལ་བཀའ་སློབ་གནང་དགོས་པ་ཆགས་པ་རེད། དེ་སུ་གིས་བཟོས་པ་རེད་ཟེར་ན། དོལ་ཚོགས་ཀྱིས་བཟོས་པ་རེད། དེ་རྣམ་པ་ཚོ་མཁྱེན་དགོས་རེད། དོལ་ཚོགས་ག་རེ་ལབ་དགོས་རེད་ཟེར་ན། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་རྫུན་བཤད་ཀྱི་འདུག་མགོ་སྐོར་བཏང་གི་འདུག་ཁོང་ཐུགས་ཀྱི་ཚོར་བ་རྣོན་པོ་མེད་པ་ཁྲོད་དུ་བ་གཅིག་གིས། བླ་རྒན་གཅིག་གིས་ད་འདྲ་མི་འདྲ་བཤད་ཡོང་གི་འདུག་དེ་ང་ཚོ་ཉན་གི་མེད། ཕྱོགས་གཅིག་ནས་བཤད་ཟེར་ན། དོལ་རྒྱལ་དེ་ལ་དམ་དྲག་བྱེད་ཆེ་དྲགས་ཤག་ཨ་ནི་ང་དེ། བྱང་ཆུབ་སེམས་རྟག་ཏུ་སྐྱོང་བ་གཅིག་གིས་དེ་ནི་དགེ་སློང་རྣམ་པར་དག་པ་ཅིག་ཡིན་ཟེར་དུས། ཏོག་ཙམ་དམ་དྲག་བྱེད་ཆེ་མེད་འགྲོ་ཟེར་ཡ་དེ་འདྲའི་ལབ་དུས། ང་ཚོ་ལ་གུ་ཡངས་བཏང་ཤོག་ཨང་ཟེར་ནས། ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཚུར་འཛུལ་ཆོག་གི་ཡོད་ཟེར་ནས་ཁོ་ཚོ་སྐད་ཆ་དེ་བཤད་ནས་ཚུར་འཛུལ་ཡོང་དགོས་རེད། ད་འཛུལ་བ་ཡིན་ཟེར་ན་ཡང་ཡིན་ལུགས་ཚུལ་དང་ལྡན་པ་བོད་མི་སྤྱི་ཚོགས་དེ་གཏོར་བཤིག་མ་བཏང་པ་ཡིན་ན། ཁོ་རང་ཚོ་རང་ཚུགས་ཟིན་པ་ཅིག་བསྡད་པ་ཡིན་ན་བོད་པ་རེད། འགྲིག་གི་ཡོད་རེད། རྩམ་པ་ཟ་ཡོད་པ་ཡོད་རེད། ཤ་རིགས་མི་རིགས་ཡོངས་སུ་རྫོགས་པ་བོད་པ་རེད། ད་ལྟ་སོ་སོ་གི་བྱེད་ངན་ལས་ངན་དེ་འདྲ་སྤེལ་བ་ཡིན་ན་སོ་སོ་གི་ཕ་མ་བུ་རྒྱུད་རེད་བ། སོ་སོ་གི་ཡོངས་རྫོགས་ཚང་མ་དེ་ནས་དམྱལ་བ་ཐིག་ནག་ནང་བཏང་བཞག་ན་ག་འདྲས་ཡོང་ས་རེད་ཟེར་ཐུགས་བསམ་གནང་དགོས་ཀྱི་རེད། དེ་འདྲ་ཡིན་ཙང་དེ་ ད་སོང་བཀྲ་ཤིས་དོན་གྲུབ་ལ་ཁ་བདེ་པོ་ཞེ་པོ་ཅིག་གི་ཐོག་ཏུ་ནས་ད་ཁོ་ལངས་ཡོང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་དཀོན་མཆོག་རྒྱལ་མཚན་རེད། དེ་ག་ནང་བཞིན་བསོད་ནམས་རྡོ་རྗེ་རེད། དེ་ནང་བཞིན་ཁོ་ཚོ་མང་པོ་ཅིག་ལངས་ཡོང་གི་རེད། དེ་ནང་བཞིན་ད་ལྟ་ནིའུ་ཡོག་ནས་མང་པོ་ལངས་ཡོང་གི་ཡོད་རེད། འོ་དེ་ནི་ད་ལྟ་ཚེ་བརྟན་དངོས་གྲུབ་ཟེར་ནས་ནིའུ་ཡོག་ནས་ཁ་བདེ་པོ་ཅིག་གི་ཨ་ནི་དེ་ད་ལྟ་དང་བླངས་མི་མང་ལས་འགུལ་ཚོགས་པ་གི་དོན་དག་གང་ཡང་འགྲུབ་དགོས་མ་རེད། ཁོ་ཚོ་ཁྲིམས་གཏུག་གི་ལུགས་དང་མ་མཐུན་པ་ཨ་ནི་ཞེ་ཡ་མེད་པ་ལ་ཁོ་ཚོ་གཏོར་བཤིག་ཅིག་བཏང་གི་ཡོད་རེད་ཟེར་གི། དེ་ཁོ་རང་གི་ཁུངས་ལུང་སྐྱེལ་དགོས་དགོས་རེད་མ་ཟེར། ཁ་བདེ་པོ་བཤད་ན་འགྲིག་གི་མ་རེད། མི་རེ་རེ་བཞིན་དུ་ལ་ང་ཚོ་དོན་དག་ག་རེ་གི་ཐོག་ཏུ་ནས་བཤད་ཟེར་ན། ད་སོ་ཨ་ནི་དང་བསོད་ནམས་སེང་གེ་དེ་གའི་ཁ་བདེ་པོ་མང་པོ་བཤད་གི་འདུག་རྫུན་རྐྱང་རྐྱང་མགོ་སྐོར་རྐྱང་རྐྱང་། རྒྱ་མི་གུང་ཁྲན་གྱི་སྲིད་ཇུས་ཁོ་ན་ལག་བསྟར་བྱས་ནས་བཤད་འདུག་མི་དེ་བོད་པ་ཚོ་རྣམ་གཡེང་མ་བྱེད་ཞུ་ཡ་ཡིན། ད་ང་ཚོ་ག་རེ་དགོས་དགོས་རེད་ཟེར་ན། རྒྱ་འབངས་མཐུན་ན་དགྲ་སྡེ་ཡི། ཐུགས་ཁུར་སོ་སོ་བྱས་ན་མེད། རྟ་ཡི་སྒལ་དཀར་ཆུ་བོ་ཡང་། མང་དུ་བྱས་ན་ལུག་ཀྱང་བྲོས། འོ་དེ་དེ་རེད། རྒྱ་མཚོ་ཆེན་པོ་ག་རེ་ཅིག་ཡིན་ཟེར་ན་རེད་བ། དོན་དང་པོ་དེ། རྒྱ་འབངས་ཟེར་ན་ད་ང་རང་ཚོ་འགོ་ཁྲིད་སྲིད་སྐྱོང་ནས་བརྩིས་པ་ཅིག་ན་འགྲིག་གི་རེད། ད་ལྟ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་བཞུགས་བསྡད་ཡོད་རེད། བོད་མི་ནང་གི་སྤྱི་དང་སྤྱི་སྲོང་གི་ཁོང་ལ་དབང་ཆ་ཡོད་བསྡད་པ་ཅིག་རེད། བོད་མི་རེད་མི་སྲིད་དུ་ཁོང་ཚོ་དེ་ག་ལ་ཕུད་བཞག་ལས་ཀྱི་གང་ཡང་མ་རེད། དེ་འདྲ་ཡིན་ཙང་དེ་དོལ་རྒྱལ་ཚོགས་པ་གི་སྐྱབས་མགོན་རིན་པོ་ཆེ་དབང་ཆ་ཡོངས་རྫོགས་དེ་དང་གནང་ཡོད་ཟེར་ན་ཇུས་གཏོགས་མེད་ཟེར། འདི་ག་ལ་ཨ་ནི་སྔོན་མ་ཨ་ཀྲུག་ཚེ་བརྟན་གྱིས་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་ལུགས་དང་མཐུན་པ་ཚང་མ་གནང་ཚར་རེད། ད་སྐུ་མདུན་ལ་དབང་ཆ་མེད་ཟེར་དང་དེ་འདྲའི་སྐད་ཆ་མ་རེད། དེ་ཚོ་ད་རྫུན་ཚང་མ་བཤད་དུ་ན་ཉི་མ་10་ལ་བཤད་ན་བཤད་མ་ཚར་བ་རེད། ད་སྦིས་ས་སྦིས་ས་ཤོད་ན་དེ་འདྲའི་ཅིག་མེད་འགྲོ། སོ་སོ་མི་མང་དང་གཞུང་གི་སྲིད་སྐྱོང་བཙུགས་ན་འགྲིག་གི་རེད། སྲིད་ཚབ་བཙུགས་ན་འགྲིག་གི་རེད། གཞུང་གི་བཀའ་བློན་རིམ་པ་སུ་དང་མཐུན་པ་ཚང་མ་དང་མཐུན་པ་རྒྱ་འབངས་མཐུན་པ་ཡིན་ན་དགྲ་ག་འདྲ་ཅིག་ཡིན་ན་ཐུབ་ལས་སླ་པོ་རེད་ཟེར་དགོས་རེད། ད་ལྟ་དབུ་མའི་ལམ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དགའ་ཆེ་སྐྱིད་དྲགས་ནས་ཐབས་ལམ་དབུ་མའི་ལམ་དུ་སྟོན་བྱེད་ལས་རྒྱུ་མཚན་གང་ཡང་མ་རེད། ཐབས་ལམ་དབུ་མའི་ལམ་གྱི་རྒྱུ་མཚན་དེ་ནི་དགྲ་བོ་ལ་བྱམས་བརྩེ་སྐྱོང་བའི་གི་བྱང་ཆུབ་སེམས་དཔའ་རྟག་ཏུ་ཆོས་འཕགས་བསྟེན་པ་ཟེར་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཆོས་འཕགས་དང་གཅིག་པར་ཆགས་བསྡད་ཡོད་རེད། དགྲ་བོ་རྒྱ་མི་གུང་ཁྲན་གྱིས་བོད་མི་ས་ཡ་1་དང་འབུམ་2་ལྷག་ཙམ་བསད་བཞག་པ་རེད། 2008་ནས་བཟུང་སྟེ་ད་ལྟ་བར་དུ་བོད་མི་158་ཙམ་འགྲོ་དགོས་པ་རེད། དེ་དང་དེ་བཞིན་པ་བཙོན་འཇུག་བྱས་པ། དམར་གསོད་བཏང་བ། རྡུང་རྡེག་བཏང་བ། ནག་ཉེས་གཡོགས་པ། ནག་ཉེས་གཡོགས་པ་མ་ཚད་དུ་གདམ་བྱ་གདམ་བསྐོ་དང་མི་མང་གི་སྤྱིར་སྤྱི་སྲོང་གི་དབང་ཆ་ཚང་མ་འཕྲོག་པ། རྒྱ་མི་གུང་ཁྲན་གྱི་མ་བྱུས་ལ་གཅིག་ཀྱང་ཡོད་མ་རེད་དེ། ཡིན་ན་ང་ཚོ་དགྲ་བོ་དེ་ལ་ཞེ་ལང་གི་ཐོག་ལ་མ་གཏོགས་དུ་རང་བཙན་ཡིན་ཟེར་ཟེར་ན་སྐད་ཆ་བཤད་ས་གི་གཞི་མེད་པ་ཅིག་ཡིན་དུས། ཨ་ནི་སྐུ་མདུན་གྱིས་1974་ལ་དབུ་མའི་ལམ་དེ་བཏོན་ནས། ཨ་ནི་གཞུང་གི་ཆེ་མཐོ་སྐབས་དེ་དུས་ལ་ཨ་ནི་ལོ་རྒན་གོག་མང་པོ་ཅིག་མི་དྲག་བླ་དྲག་ཆུ་བཞི་སྒང་དྲུག་གི་མི་ཆེན་བླ་དྲག་དེ་ཚོ་རེད། ཆོལ་ཁ་གསུམ་གྱི་མི་ཆེན་བླ་དྲག་ཡོངས་རྫོགས་མཐུན་པ་ཅིག་བྱས་ནས། ཨ་ནི་དབུ་མའི་ལམ་གྱི་ཐབས་ལམ་གྱི་དུ་འགྲོ་ཟེར་ན། ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་དེ་གསལ་ཡག་གི་ལྡེ་མིག་གི་དེ་ནས་ཡོང་གི་འདུག་ཟེར་ནས་ཚང་མ་ལ་བཀའ་འདྲི་ཞུས། དགོངས་སྐོར་ཞུས། ཨ་ནི་མང་ཉུང་ཐག་གཅོད་བྱས་ནས། ཨ་ནི་70། ད་དེ་ནས་བཟུང་སྟེ་ད་84 85 86། འོ་དེ་ཚོ་རིམ་པས་བརྒྱུད་ནས་བྱས་ནས། ཨ་ནི་བོད་ནང་ལོགས་ལ་མི་སྣ་གནད་ཡོད་ཀྱི་མི་སྣ་དེ་ཚོ་ལ་བཀའ་འདྲི་བྱས། དེ་ཚོ་གིས་དབུ་མའི་ལམ་གྱི་ཐོག་ལ་ལྟ་ཚུལ་ག་འདྲ་ཡོད་པ། མཐོང་ཕྱོགས་ག་རེ་ཡོད་པ། ལག་ལེན་དེ་ལྟ་ས་ནས་ང་ཚོ་གི་བོད་ཀྱི་མ་འོངས་པ་གི་ཞལ་ཐེངས་ག་རེ་འདུག་པ་གཅིག་ལྟ་ཚར་ཏེ། བརྒྱ་ཆ་60། 64 དང་ཚེག་60་ཐམ་པ་གི་མང་མོས་རྒྱབ་སྐྱོར་ཐོག་ནས་གཞི་གཏན་ལ་ཕེབས་པའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་འདྲས་ཆགས་པ་རེད། ད་དེ་ཡར་འདོགས་བྱས་ནས། ད་ལྟ་ཁོ་ཚོ་སྤྱི་འཐུས་གྲོས་ཚོགས་ནང་ཚུར་ཡོང་ནས་སྐུ་བཅར་ཁ་བསྡད་ནས། ཨ་ནི་གཞུང་འབྲེལ་ཆོས་སྤྱོད་ཡིན་ན་ཅིག་ཟེར་གི་འདུག་གཞུང་གི་འགྲོ་སོང་བཏང་ནས་ཆོས་སྤྱོད་བྱེད་ཡ་ཁོ་ཚོ་བདག་དབང་གང་ཡང་མེད་པ། ཤིང་ལམ་རེད། གཞིས་ཆགས་ཁག་རེད། མི་མང་གི་ངོ་རྒོལ་རྒྱག་ཡ་དེ་རྒྱུ་མཚན་དེ་འདྲའི་ཅིག་གི་ཐོག་ལ་ངོ་རྒོལ་རྒྱག་དགོས་ཡོད་རེད་དེ། ཡིན་ན་དོན་འབྲས་གང་ཡང་མ་ཐོན་པའི་ཁོ་ཚོ་ ལུང་པ་ཕུ་དུང་ཟེར་ལ་ཨ་རག་གཡའ་ཤས་ཟེར་ས་ནས་ང་ཚོ་སྐྱབས་བཅོལ་གཞུང་ལ་བརྙས་བཅོས་བྱས་ནས་ཁོ་ཚོ་སྐུ་ཕྱྭ་ཁག་ལ་བསྡད་ཕོད་པ་ད་རུང་བསྡད་ཕོད་པ་མ་ཟད་དུ་མ་རྫིག་ཉམས་སྟོན་པ་དེ་ཚོ་འགྲིག་གི་ཡོད་མ་རེད་ཅེས་དེ་དྲང་པོ་མ་རེད་ཞུ་གི་ཡིན། དགོངས་པ་ཞུ། བཟང་སྤྱོད་ཁ་དགོངས་པ་ཞུ་བྱས་ཟེར་ན་ད་ཁོ་རང་ཚོ་རང་བཙན་མི་དགོས་དང་དམག་གྲ་སྒྲིག་བྱས་ནས་རྒྱ་མི་ལ་རྒྱག་པ་བྱས་ཟེར་ན་བོད་སྤྱི་པ་གི་དོན་དག་འགན་གྱིས་ཁུར་བ་རེད། འགྲིག་གི་ཡོད་རེད། ད་ལྟ་དེ་གྲོས་ཚོགས་དེ་བོད་མི་ཤི་གསོན་མེད་མཁན་མཉམ་གནས་ཐུབ་པ་ཅིག་དང་། བོད་དུ་བདེན་མཐའ་མ་གསལ་བར་དུ་ལ་གྲོས་ཚོགས་དུ་བསྡད་དགོས་ཡ་ཡིན་ཚར་ཏེ། དོ་ནུབ་ཀྱི་སྐུ་ཕྱྭ་དེ་མི་མང་སྤྱི་ཚོགས་ཚང་མ་ལ་འགན་ཡོད་དེ་སྤྱི་འཐུས་ཟེར་ནས་སྤྱི་པ་གི་འཐུས་མི་ཅིག་ཆགས་བསྡད་ཡོད་དེ། དེ་ཁོ་ཚོ་ལུགས་དང་མ་མཐུན་པའི་རབས་སུ་ཐོན་ནས་ཨ་ནི་མི་མང་ལ་བརྙས་བཅོས་བཏང་བཞིན་པ་དེ་ད་འགྲིག་གི་མི་འདུག་ཟེར་རྒྱུ་མཚན་དེ་རེད། ད་དེ་མང་པོ་ཞུ་དུས་ནི་རྣམ་པ་ཚོ། ཡང་གསོན་སྐྱོབ་ཉོ་ནས་རྒད་པོ་དེ་གིས་མང་པོ་ཅིག་བཤད་དུ་དགོས་འདུག་མང་པོ་དེ་གླེང་དུ་དགོས་འདུག་གྲོས་འདྲི་གང་ཡང་མི་འདུག་བསམ་མཁན་ཡོང་སྲིད་པ་རེད། རིགས་ཀྱི་མང་ཆེ་ཤོས་ཀྱིས་གྲོས་འདྲི་འདུག་ཟེར་ནས་ང་ལ་ལན་རྒྱག་ཡོང་གི་འདུག་ག་རེ་རེད་ཟེར་ན། ང་རྡ་ས་ལ་འགྲོ་དུས་གཅིག་ནས་དགུ་སྟོན་འཁེལ་དགོས་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལོ་90་ལ་ཕེབས་པའི་གི་དགུ་སྟོན། གཉིས་ནས་སྐུ་ཡི་འཁྲུངས་སྐར་ལ་སླེབས་པའི་གི་ཚེ་ཆེ་ཕྲ་ཆུང་གསུམ་མི་མགོ་བརྒྱ་ལྷག་ལ་ལག་པ་བཏང་ཡིན། ངས་སྐད་ཆ་བཤད་དུ་མ་ལྟོས་བོད་ཆོལ་ཁ་གསུམ་ནང་ནས་འཐེན་འཁྱེར་ཕྱོགས་ལྷུང་ཕྱོགས་རིས་མེད་པ་གི་དྲང་པོ་ཅིག་གསུང་གི་འདུག་ཁྱེད་རང་གི་སྐད་ཆ་དེ་ལ་གོ་རྒྱུ་འདུག་བདེན་པ་རེད། ད་ང་ཚོ་མི་མང་གིས་ཤུགས་རྒྱག་དགོས་འདུག་ཁྱོད་བཤད་རོགས་བྱེད་ཟེར་ནས་བླ་རྒན་དགུང་ལོ་བགྲེས་པོ་ཅིག་ཁ་མ་བསྐོར་ནས་ཁྱོད་འཇམ་དབྱངས་བསྟན་འཛིན་ཡིན་པས་ཟེར་གི་འདུག་ཡིན་ཟེར་ཡིན། འདི་ཤོག་དང་འདི་ཤོག་དང་ཟེར་ནས་ཁ་ཡར་བསྐོར་ནས་ཕྱིན་ནས་ང་ད་ཁྱོད་ཀྱི་སྐད་ཆ་བཤད་པ་དེ་ཚོ་དྲང་མོ་རེད། དཔེ་བདེན་པ་རེད། དེ་མུ་མཐུད་ནས་ཁྱོད་བཤད་ཤོག་ཨ། རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ཁྱེད་རང་གི་མགོ་བོ་དཔུང་འདེགས་དངོས་གནས་བྱེད་དགོས་འདུག་དེ་དངོས་གནས་བྱེད་དགོས་རེད། བྱེད་ཡག་གི་དུས་ཚོད་དེ་བཟང་པོ་ཅིག་རག་པ་རེད། ཁྱེད་རང་བསོད་བདེ་ཆེན་པོ་རེད། ཁྱེད་རང་ཚེ་རིང་པོ་བསྡད་ཡག་ངས་བླ་རྒན་གྱི་སྨོན་ལམ་རྒྱག་དགོས་ཟེར་ནས་ལགས་སོ། དེ་ང་སེམས་ནང་ལ་ཚོར་སྣང་དཔེ་མ་སྲིད་ལ་བྱུང་། ལགས་སོ་ཞུས་ཡིན། ཞུས་པ་ནང་བཞིན་ངས་རྒད་པོ་གི་ཏག་ཏག་པ་ཏག་ཅིག་ད་ལྟ་བཤད་འདུག་གི་ཡོད་རེད། དེ་རྣམ་པ་ཚོ་ཉན་པ་པོ་ཡོངས་ཀྱིས་ཡག་པོ་ཉན་རོགས་ཞེས། ད་དེ་དུས་ང་ཚོ་ད་ལྟ་ཟང་ཟིང་གི་གནས་ཚུལ་ལ་མ་འགྲོ་བ། ད་ང་ཚོ་མ་འོངས་པ་ང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ད་སོ་ང་ཚོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གི་གནང་ལུགས་གནང་སྟངས་མི་འགྲིག་ནས། ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་མི་དགོས་ཟེར་ལས་གཞི་རིམ་མི་མང་གིས་གཏན་ལ་ཕབ་པའི་ཅིག་གི་མི་མགོ་8000་ལྷག་ལ་9000་མ་ཟིན་ཙམ་ཅིག་གི་ཆགས་ཡོད་པ་དེ་གསལ་པོ་རེད། ཡིན་ཀྱང་རུང་མིན་ཀྱང་རུང་ང་ཚོ་བུ་རམ་ཆག་ན་སྡེར་ཁ་འགྲིག་པ་ཅིག་གི་ཐོག་སུ་ནས་ངས་རྒད་པོ་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། ང་ཚོ་གཞི་རིམ་མི་མང་ཡིན་ན་རེད། རང་བཙན་ཚོགས་པ་ཡིན་ན་རེད། དམངས་གཙོ་ཡར་ཐོན་ཚོགས་པ་ཡིན་ན་རེད། སྤྱི་སེམས་སྤུངས་སེམས་ཡིན་ན་རེད། ཁ་བ་གངས་ཅན་ཚོགས་པ་ཡིན་ན་རེད། གང་ག་གི་སྤྱི་ལ་བསམ་བློ་གཏོང་གི་ཡོད་ན། ཨ་ནི། ཆོས་བརྒྱུད་སྤྱི་འཐུས་དེ་སྤྱི་འཐུས་སྤྱི་སོང་གི་ལོ་18་ནས་མི་ཟིན་ཚང་མ་ལ་གདམ་བྱ་གདམ་སྒྲུབ་ཀྱི་དབང་ཆ་ཆ་ཚང་ལ་གནང་བ་བྱས་ཟིན་ན། དེ་བུ་རམ་ཆག་ན་སྡེར་ཁ་འགྲིག་པ་ཅིག་ཆ་ཚང་ཆགས་འདུག་ཅིག་ཡོད་དུས། མ་འོངས་པ། དམངས་གཙོ་འགྲོ་སྟངས་ལ་བྱས་ཚར་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་དམངས་གཙོ་ལུགས་དང་མཐུན་པའི་གི་ཁྲིམས་ལ་དབང་ཡོད་ཀྱི་མི་མང་ལ་དབང་ཆ་དེ་སྤྱི་འཐུས་སྤྱི་སོང་དབང་ཆ་ཡོད་པ་དེ་ང་ཚོ་ལ་དེ་ནང་ཚོ་ང་རང་ཚོ་གི་དམངས་གཙོ་ནི་སྤྱི་འཐུས་སྤྱི་སོང་ཟེར་ཏེ། མི་མང་ཕོ་མོ་སུ་དབྱེ་འབྱེད་མེད་པ་ཚང་མ་ལ་འོས་ཤོག་འདྲ་མཉམ་བླུགས་ཐུབ་པ་ཅིག་བྱུང་ན། ཨ་ནི། ཆོས་བརྒྱུད་སྤྱི་འཐུས་ཡིན་ན་རེད། ཆོས་ལུགས་སྤྱི་འཐུས་ཡིན་ན་རེད། མི་དྲང་པོ་ཅིག་བུད་མེད་ལབ་ན་ཁྱད་པར་ཡོད་མ་རེད། འོ་དེ་འདྲས་ཅིག་སླེབས་པ་བྱུང་ཟེར་ན་ད་ང་ཚོ་སྤྱི་ཚོགས་དུ་བརྟན་ལྷིང་ཅིག་དང་། འགྲོ་དོན་ཅིག་ཡང་དག་པ་ཅིག་ཡོང་ཡ་ཅིག་འོ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དགོངས་པ་དང་མཐུན་པ་ཅིག་ཡོང་ས་རེད་བསམ། ངའི་རྒད་པོ་གི་བསམ་ཚུལ་དེ་ཡིན། མ་འོངས་པ་གི་ང་ཚོ་ཚོ་སྤྱི་མི་ག་འདྲས་ཅིག་བླུག་དགོས་ཟེར་ན་ཡག་པོ་ཅིག་མ་བླུག་ན་ད་ལྟ་བཀའ་བཀྱོན་ག་འདྲས་ཅིག་དང་དཀའ་ངལ་ག་འདྲས་ཅིག་འཕྲད་སོང་རྣམ་པ་ཚོ་ཚང་མ་གི་གསལ་གསལ་ཐིང་ཐིང་ད་ཧ་གོ་ཡོད་རེད། ཡོད་རེད་དེ་ཕྱི་རྒྱལ་བོད་ལ་བཅུད་བླུག་མི་དགོས་པ་རེད། ད་ང་ཚོ་བོད་སྤྱི་པ་གི་རྩ་དོན་དེ་ལ་འགན་ཁྱོན་ནས་མ་ཁུར། གཏོར་མ་ཆུ་གིས་ཁུར་ན་འཛིན་ཤིག་ཤིག་ ལྷ་ཁང་མེ་གིས་ཚིག་ན་འཛུམ་ཤིག་ཤིག་ཟེར་ན་ཡོང་རྒྱུ་གཉིས་མིན་ས་ཡོད་མ་རེད། ཡོང་རྒྱུ་དང་པོ་དེ་ག་རེ་རེད་ཟེར་ན། ད་ལྟ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་སྲིད་པ་ཁྲུག་ཁྲུག་བཞུགས་པའི་སྐབས་རིང་ལ་རྒྱ་བོད་ཀྱི་འཐབ་རྩོད་དེ་བྱེད་ཐུབ་ན་བོད་ཀྱི་ཆོས་དེ་འཇིག་གི་མ་རེད། བོད་ཀྱི་སྲིད་དོན་དེ་བརླག་གི་མ་རེད། བོད་ཀྱི་མི་རིགས་དེ་བརླག་གི་མ་རེད། བོད་ཀྱི་སྐད་ཡིག་དེ་བརླག་གི་མ་རེད། དེ་བོད་ཕྱི་ནང་གཉིས་ཀྱི་ཐུགས་སེམས་གནང་དགོས་ཡག་གི་གཞོན་སྐྱེས་རྒན་གསུམ་གྱི་དོ་སྣང་གནང་དགོས་ཡག་གི་དེ་འདྲའི་གི་དུས་ཚོད་ཅིག་ལ་སླེབས་བསྡད་ཤག་དེ་ཡིན་ཙང་དེ་ཚང་མ་གིས་དོ་སྣང་གནང་རོགས་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་ཚེ་བརྟན་ཆོས་སྒྲོན་ཟེར་ནས་ཡང་སྐྱེ་དམན་ཅིག་འདུག་ད་ལྟ་དང་བླངས་མི་མང་གིས་ཞུ་བ་འགའ་ལེན་གི་པ་ཞིག་མ་དྲང་པོ་མ་ཡིན་པ་དང་ཁྱེད་ཀྱིས་འགའ་མང་པོ་ཅིག་བཤད་གི་འདུག་དེ་ཚོ་ཉན་འཇོག་གནང་གི་མ་རེད། ར་ཕག་ནས་བཀག་ལོག་ཐུབ་གི་མ་རེད། རྡོ་རང་གི་ཡག་པོ་རང་གི་རྐང་པ་ལ་གཞུས་ན་ཕན་ཐོགས་ཡོད་མ་རེད། བོད་པ་ཅིག་ཡིན། རྩམ་པ་ཟ་མཁན་ཅིག་ཡིན། མི་རིགས་དེ་བོད་པ་ཅིག་ཡིན་ན་ངོ་ཚ་ཤེས་པ་བྱེད། ཁྲེལ་གཞུང་ཡོད་པ་ཅིག་བྱེད། ང་ཚོ་འཇིག་རྟེན་འདི་ནས་ཕྱི་མ་ལྔ་ལམ་དུ་འགྲོ་ཡ་རེད་མ་གཏོགས་སུ་གཅིག་བསྡད་ཡ་ཡོད་མ་རེད། གཉིད་ལམ་ཐིག་ནང་དུ་འགྲོ་མཁན་སུ་གཅིག་དགའ་པོ་ཡོད་མ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ན་དགའ་གི་རེད་བ། དེ་ཡང་སྐྱབས་མགོན་བསྟན་འཛིན་རྒྱ་མཚོ་འཕགས་པ་སྤྱན་རས་གཟིགས་སྐུ་ཞབས་བློན་པོ་འདི་འདྲས་ཀྱི་བཞུགས་དུས་སྐབས་སུ་ཁོང་གི་བཀའ་དགོངས་པ་དང་མ་འགལ་བ་ཅིག་གནང་ཐུབ་ན། ཨ་ནི་ཚེ་འདི་ཕྱི་གཉིས་དེ་དོན་དག་ཅིག་འགྲུབ་པ་རེད་བསམ་ས་རྒད་པོ་གི་ཚོར་སྣང་དེ་འདྲས་ཅིག་ཡིན། དེ་བློ་རྒྱ་ཡིན་མ་གཏོགས་དེ་ལ་ཡང་མ་ངེས་ཁ་ཡོད་མི་དགེ་གྲོད་པ་གང་ཡང་ཁྱེད་རང་ཚོ་ལ་བཤད་འདོད་མེད། ཁྱེད་རང་ཚང་མ་བོད་པ་རེད་མ་གཏོགས་རྒྱ་མི་གུང་ཁྲན་ནི་མ་རེད། དེ་ཡང་ན་ཤེས་དེ་ནིའུ་ཡོག་ལ་ཀུན་དགའ་བཀྲ་ཤིས་ཟེར་ནི་ཡོད་ཨ། ཀུན་དགའ་འཕྲིན་ལས་ཟེར་ཡ་ཅིག་དང་། ཨ་ནི་ད་ཕ་རན་སི་ལ་ཡོང་མཁན་རེད། ད་ནང་བཞིན་ཨོ་སི་ཀྲི་ལི་ཡ་ལ་ཡོང་མཁན་རེད། ག་ས་ག་རེ་ལ་བོད་པ་མང་ཐག་ཆོད་མི་མགོ་25ཅིག་ཡོད་རེད། ད་རྣམ་པ་ཚོ་སྔ་ནས་ཁྱེད་རང་ཚོ་དཀྲུག་ཤིང་རྒྱག་དགོས་འདུག་ད་ནས་ཁྱེད་རང་ཚོ་དཀྲུག་ཤིང་རྒྱག་མཁན་གྱི་ཇེ་ཐད་ཅིག་དེ་འདྲའི་རེད་ཤག་ཞུ་ཡ། དེ་དེ་རིང་ངས་གསལ་གསལ་ཐིང་ཐིང་ཅིག་ཞུ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ད་དེ་ནས་ང་གཞི་རིམ་མི་མང་གི་རྒད་པོ་ཅིག་ཡིན་པའི་ངོས་ནས། དབུས་ས་གཉིས་ཀྱི་དྲ་རྒྱ་ཟེར་ཡ་ཅིག་ཡོད་རེད། དེ་ང་ཚོ་བོ་སི་ཊོན་ལ་ཀུན་གླེང་མི་མང་ཟེར་ནས་མི་ཚང་20རྩ་གྲངས་ཅིག་ཡོད་རེད། དེ་ནང་ཁོ་རང་ཚོ་ཚོགས་གཙོ་ཚོགས་གཞོན་སྐྱེ་དམན་འགའ་ཞིག་ཡོད་རེད། ཚང་མ་དང་བཀའ་བསྡུར་བྱས་ནས་ད་ཁྱེད་རང་གིས་གཞི་རིམ་མི་མང་དབུས་ས་གཉིས་ཀྱི་ལས་འགན་འཁུར་དགོས་འདུག་ཟེར་ནས། ངས་བྱེད་ཀྱི་ཡིན། ངས་ལྟ་གི་ཡིན། ངས་འཇོན་གྱི་ཡིན་ཟེར་ནས་འཁུར་བཞག་ཐུབ་མ་རེད། མ་གྲོས་བསམ་པ་གཅིག་ལ་ཐུག་ནས་མི་མགོ་20རྩ་གྲངས་ནང་ནས་བརྒྱད་དགུ་གི་ད་ག་རང་མོས་མཐུན་ཡོད་ཟེར། ཁ་ཤས་ཐུག་ཡོད་མ་རེད། ཁྱོད་ཀྱིས་གནང་རོགས་བྱེད་ཟེར་ནས་ངས་གཞི་རིམ་མི་མང་དབུས་ས་གཉིས་ཀྱི་ཐོག་ལ་ད་ལྟ་བར་དུ་གནང་བསྡད་ཡོད་རེད། བྱས་བསྡད་ཡོད་རེད། འཇོན་ན་མ་འཇོན་ན། ཆོས་ལུགས་སྤྱི་འཐུས་མི་དགོས་ཟེར་ནས་གསར་འགོད་མིང་བྱང་བསྡུ་རུབ་བྱས་བསྡད་ཡིན། ག་ཐོག་ཐོག་གི་གནང་ཡོད་རེད། དངོས་ཡོད་ཀྱི་གནས་ཚུལ་བྱས། ད་ལྟ་ད་དབུས་ས་གཉིས་ཀྱི་ནང་ལོགས་ནས་ཚེ་བརྟན་ཕུན་ཚོགས་ཀྱིས་ང་མར་ཕུད་པ་ཡིན་ཟེར་ཡ་ཅིག་གསལ་བསྒྲགས་བྱས་འགྲོ་འདུག་གི་འདུག་དེ་ག་འདྲ་ཡིན་ན་ངས་དེ་རིང་མ་ཞུ་རང་ཞུ་རེད། ད་ག་ང་དྲ་རྒྱ་ཡོད་མ་རེད། དྲ་རྒྱ་མེད་དུས་ངས་དེ་རིང་འདི་ནང་ལ་མ་བཤད་རང་བཤད་རེད། དེ་ཚེ་རིང་སྲི་ཐར་གྱིས་འོ་ད་ཕུད་བཞག་ནས་ཡག་པོ་བྱུང་ཤག་མ་གཏོགས་ད་ང་ཡག་ཅིག་ཁོ་རང་ལ་བཤད་སྙིང་བྲོ་གི་འདུག་ཟེར། ཚེ་རིང་སྲི་ཐར་ལ་ག་རེ་ཤོད་ཡ་ཡོད་པ། ད་ས་རྡ་ས་ལ་དབུ་མའི་ལམ་གྱི་ཚོགས་ཆེན་ལ་ཁྱེད་རང་ཚོགས་གཙོ་ཉི་མ་གསུམ་ལ་མཉམ་དུ་བཞུགས་ཡོད་པ། ང་ཡང་མཉམ་དུ་བསྡད་ཡོད་པ། ཁྱེད་རང་གི་རྔོག་ལོ་འཆང་སོང་བ། རྫུན་རྐུབ་དོན་སོང་བ། ད་དེའི་ལྷག་ཏུ་ཁྱེད་རང་ལ་ག་རེ་བཤད་ཡ་ཡོད་པ་ཟེར། འོ་དོན་དག་དེ་གཅིག་ཡིན། གཉིས་པ་དེ་བསྟན་ཡོང་ལགས་ཀྱིས་ཕོ་བ་དཔོན་གྱིས་དང་བླངས་མི་མང་ལས་འགུལ་ཚོགས་པ་བཙུགས་པ་རེད་ཟེར་ཡ་དེ། ཕོ་བ་དཔོན་གྱིས་ལས་འགུལ་ཚོགས་པ་བཙུགས་བྱས་ལས་གང་ཡང་མ་རེད་དང་། བསྟན་ཡོང་ལགས་ལ་དེ་རིང་དྲ་རྒྱ་མེད་ཙང་ངས་མ་ཞུ་རང་ཞུ་རེད། གཞི་རིམ་མི་མང་དང་བླངས་ལས་འགུལ་ཚོགས་པ་ཟེར་ནས་རྒན་གོག་ཚོ་གིས་པ་གི་ཡིན་བཙུགས་གཅིག་རོགས་བྱེད་ཟེར་ནས་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚེ་བརྟན་ཕུན་ཚོགས་ཀྱིས་གཞི་རིམ་མི་མང་ནང་ལ་རྒན་གོག་ཁ་ཤས་ཀྱིས་པ་གི་ཡིན་ཟེར་གི་འདུག་གལ་སྲིད་པ་པ་ཡིན་ཟེར་ན་འཚོ་བ་མཐུན་རྐྱེན་ཡང་བཞག་གི་ཡིན། རྒྱབ་སྐྱོར་ཡང་ཡོད་ཟེར་ནས་ཁོ་རང་ཁ་ནང་བཤད་རྒྱུ་རེད་ད། ད་ལྟ་དེ་དྲ་རྒྱ་ནང་ལྟ་ཡ་ཡོད་རེད། འཇིག་ཡ་ཡོད་རེད། རྫུན་བཤད་མེད། དེ་བྱས་ཏེ་ཞོར་ལ་ག་རེ་རག་གི་ཟེར་ན། ད་གཞི་རིམ་མི་མང་གི་རྒྱབ་སྐྱོར་བྱེད་ཐུབ་གི་མི་འདུག་འགྲོ་སོང་གཏོང་ཐུབ་གི་མེད། རྒྱབ་སྐྱོར་ཡང་མེད། ད་ཡང་སྒེར་བྱེད་ཟེར་ན་རྒྱབ་སྐྱོར་ཡོད་ཟེར། སྒེར་སུ་གིས་བྱེད་དགོས་རེད། སྒེར་བོད་གཞུང་ལ་སུས་ཀ་རྩོད་པ་རྒྱག་ཡ་བྱེད་མི་འདུག་བ། ཚོགས་པ་ཁག་གིས་རྩོད་པ་རྒྱག་མ་ཐུབ་དུས་སྒེར་སུ་གིས་རྩོད་པ་རྒྱག་དགོས། དེ་ཚོ་རྫུན་རྐྱང་རྐྱང་བཤད། ཧམ་པ་རྐྱང་རྐྱང་བཤད་ནས་བྱེད་དུ་ན་དེ་འགྲིག་གི་མི་འདུག་ཟེར་ཡ་དེ་ངས་ད་སེ་གཏོང་ཡ་དེ་འདྲས་ཅིག་ཡིན། དེ་རིང་ཁོ་རང་ཁ་སང་རྡ་ས་ལ་ཕེབས་ཡོད་རེད། བླ་སྤྲུལ་ཁག་གིས་དེ་ལ་ཡི་གེ་ཕུལ་ག་ལ་ཡོད་རེད། ཡི་གེ་ཕུལ་ཡོད་རྒྱུ་རེད། གྲུབ་འབྲས་འདི་ཐོན་ཅི་ཐད་ལ་ང་གོ་མ་སོང་ཟེར་དེ་དངོས་དོན་གྱི་ཐོག་སུ་ནས་ངས་ཞུ་གི་ཡོད། བླ་སྤྲུལ་མང་པོ་ང་ལ་ཐུག་སོང་། གཞི་རིམ་མི་མང་གིས་དེ་ག་རེ་བྱུང་སོང་ཟེར་ཏེ། ང་ཐུག་པ་བླ་མ་གསུམ་ཐུག་སོང་། བླ་མ་གསུམ་ལ་ཞུ་ཡ་མི་འདུག་དེ་མེད་དུས་ད་ངས་བླ་མ་གཅིག་བྱས་ཙང་མང་ཉུང་བ་རེད། བླ་མ་གཉིས་བྱས་ཟེར་ན་འབྲིང་ཟེར། བླ་མ་གསུམ་བྱས་ཏེ་མང་བ་དེ་བྱས་ཏེ་ཨ་ནི། གྲུབ་འབྲས་འདྲ་པོ་དེ་ཕན་ལས་ལྡན་པ་ཅིག་བླ་སྤྲུལ་ཁག་ནས་བྱུང་མི་འདུག་ཞུ་ཡ་རྒྱུ་མཚན་དེ་ཡིན། དེ་ནས་ཁོ་རང་ག་རེ་ལབ་དགོས། ད་རེས་ལས་འགུལ་ཆེན་པོ་ཅིག་འགྲོ་སོང་། རྡ་ས་ལ་པེ་ཤག་ཐོབ་སོང་། ཕར་གཏོང་ཚུར་གཏོང་རུག་རུག་བཟོ་ཐུབ་སོང་། རྡ་ས་ལ་པེ་ཤག་གཏོང་མ་ཐུབ་པ་ག་རེ་ཡོད་རེད། ད་རིང་ཁོ་རང་ཤར་བལྟས་བལྟས་ནོར་གྱི་སྒོ་མོ་ག་རེ་ཐོག་ནས་སླེབས་ཡོད་རེད་ཟེར་ན། ཡི་གེ་ཕུལ་ས་སླེབས་ཡིན་ཟེར་ནས་མིང་དེ་ཐོག་ལ་གཞི་རིམ་མི་མང་གི་འགྲོ་སོང་བཏང་ཚང་མ་བྱས་ཏེ། དེ་ལས་འགུལ་དེ་འགྲོ་དགོས་མེད་ཟེར། པེ་ཤག་ཕར་གཏོང་ཚུར་གཏོང་སྔ་ནས་ད་ལྟ་བར་བྱ་ཀྱང་། ཚོགས་པ་དང་པོ་བཙུགས་ནས་སོང་སྟེ་གཉིས་པ་བཙུགས་ནས་སོང་སྟེ་ད་ལྟ་བར་དུ་རྩིས་ཁྲ་གསལ་པོ་མེད་པ། ཚོགས་པ་སུ་ཡིན་ན་རེད། སྐྱིད་སྡུག་སུ་ཡིན་ན་རེད། སུ་བཙུགས་ཟེར་ན་རྩིས་ཁྲ་གསལ་པོ་དགོས་ཀྱི་ཡོད་རེད། ཨ་ནི། ཞི་མི་གི་སྐྱག་པ་བསྐུངས་པ་ནང་བཞིན་བྱེད་དུ་ན་ཉི་མ་གཅིག་དྲི་མ་རང་ཤུགས་ཀྱིས་ཁ་ཡོང་གི་རེད་དང་། འོ་དེ་རིང་འདི་ངས་ཞུ་ཡ་ག་རེ་རེད་ཟེར་ན། དབུས་ས་གཉིས་ཀྱི་ནང་ལོགས་ནས་ངེད་ཀྱི་དྲ་རྒྱ་དེ་མེད་པ་བཟོས་ཡོད་དེ། དེ་གི་རྐྱེན་ཐེབས་ནས་ངས་དེ་རིང་ཞུ་གི་ཡོད་མ་ཟད། གཞི་རིམ་མི་མང་ལ་གང་ཡང་ཞུ་ཡ་མེད། གཞི་རིམ་མི་མང་གི་ཚོགས་མི་300ལྷག་ལྷག་ཡོད་པ་དེ་ད་ལྟ་བར་དུ། ཉི་མ་དྲོ་ན་ཡང་མ་ཚིག་པ། ཆར་པ་བབས་ན་མ་འཁྱག་པ་ཅིག་གི་ཐོག་ནས་བཀའ་ཆོས་བྱས་ནས། གཞུང་ལ་མགོ་བོ་དཔུང་འདེགས་གནང་དང་། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་མཚན་གནས་སྲུང་སྐྱོབ་བྱེད་བཞིན་པའི་གི་ཚོགས་པ་དེ་ད་ལྟ་རང་འཇགས་བསྡད་ཡོད་རེད། ང་ཚོ་ཚོགས་མི་དེ་ལ་བསྡད་ཡོད་རེད་མ་གཏོགས་ང་ཚོ་ལག་པ་ལོགས་ཀ་དོན་མེད་ཟེར་ཡ་དེ་ངས་ངན་པ་སླར་གསོ་དང་། རྒྱ་མི་གུང་ཁྲན་གྱི་རྒྱུག་ཆུ་སྤྱི་ཚོགས་ལ་བརྡ་ལན་གསལ་པོ་སྤྲད་ཀྱི་ཡོད། དེ་འདྲ་ཡིན་ཙང་དེ་གཞི་རིམ་མི་མང་གི་རྒན་གོག་དཀའ་ངལ་རྒྱག་འདུག་མ་ཐུབ་སོང་། ང་ཚོ་རྒན་གོག་ཚོ་གང་ཡང་དོན་ཡོད་མ་རེད། གཞི་རིམ་མི་མང་ནང་བསྡད་ཡོད་རེད། གཞི་རིམ་མི་མང་གཏིང་ཟབ་སུ་དང་མཐའ་འཁྱོལ་ཐུབ་པ་ཅིག་གི་ང་ཚོ་གི་ལས་འགུལ་སྤེལ་དགོས་ཀྱི་རེད། གཞི་རིམ་མི་མང་ལས་འགུལ་ཚོགས་པ་ཟེར་ནས་ང་ཚོ་ལས་འགུལ་སྤེལ་དགོས་ཀྱི་རེད། དེ་འདྲ་ཡིན་ཙང་དེ། གཞི་རིམ་མི་མང་གི་རྣམ་དཔྱོད་དེ་གཏིང་ཟབ་སུ་ཅིག་དང་། རྒྱ་མཚོ་ལས་རྒྱ་ཆེ་སུ་ཅིག་དང་། རི་བོ་ལས་ཐབས་ཟབ་སུ་ཅིག་གི་ཐོག་ཐད་ནས་གཞི་རིམ་མི་མང་གི་ཚོགས་མི་ཡོངས་རྫོགས་གསང་ཡུལ་ཚང་མ་གི་གནང་ཡག་གི་དུས་ཚོད་སླེབས་ཤག་ཞུ་ཡ་ཡིན། ད་ཁྱེད་རང་ཚོ་མ་གནང་པ་ཡིན་ཟེར་ན། ཨ་ཁ་ཟེར་ཏེ་འགྱོད་པ། མགོ་ཕུམ་ཕུ་བཏང་ནས་བསྡད་ཀྱི་ཐུག་ཟེར་ན་བོད་མི་གཞིས་བྱེས་གཉིས་ཀྱི་དགྲ་བོ་ཆགས་ཀྱི་རེད་དང་། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་ག་རེ་གསུངས་ཡོད་རེད་ཟེར་ན། གཞིས་ཆགས་ལ་འབྱོར་བའི་གི་བོད་པ་ཡོད་དོ་ཅོག་དེ། བོད་ནང་གི་མི་མང་གི་མགྲིན་ཚབ་པ་ཡིན་དང་། ད་ང་ཚོ་མགྲིན་ཚབ་པ་བྱས་མ་གཏོགས་གཏོར་བཤིག་བཏང་མཁན་ཅིག་ཆགས་ན་ཨ་ནི་ཡག་པོ་ཡོང་གི་མ་རེད་བ་ཡ། དྲང་པོ་དྲང་བཞག་བྱས་ན། དེ་བྱས་ཏེ་གཞི་རིམ་མི་མང་ད་ལྟ་ནང་ལ་བཞུགས་བསྡད་མི་ཚང་མ་གི་སེམས་ཤུགས་སྔར་ལས་ལྷག་སུ་སྤར་ནས་ང་ཚོ་གཞི་རིམ་མི་མང་རྒྱ་ཆེ་སུ་ཅིག་ཐོག་ནས་ད་ལྟ་ལས་འགུལ་སྤེལ་ཡ་བསྡད་ཡོད་རེད། ཁ་ནས་བཤད་པ་ལག་ལེན་ལ་བསྟར་དགོས་པ་ཅིག་ཆགས་ཏེ། ཨ་ནི། ཚེ་རིང་སྲི་ཐར་གྱིས་སྤྱི་ཟླ་9པ་ནང་ལ་ཁྲིམས་གཏུག་ཡིན་ན་བྱེད་ཀྱི་ཟེར། ད་ཁྲིམས་གཏུག་བྱས་ན་བྱེད་པ་གི་དུས་ཚོད་སླེབས་ཤག་གྱོད་གཞི་གང་གི་ཐོག་ཟེར་ན་འགོ་ཁྲིད་མཁན་སོགས་ཀྱིས་ཁྲིད་པ་གི་དོན་དག་སླེབས་ཤག་དེ་བྱས་མ་ཐུབ་ན་གཞི་རིམ་མི་མང་གཟིགས་མཁན་དྲག་པོ་ཆགས་པ་རེད་ད། ཨ་ནི་ང་ཚོ་ངོ་ཚ་བ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དེ་ང་ཚོ་ད་ལྟ་རྒན་གོག་སོགས་ཀྱིས་ངོ་མ་ཚ་བ་ཟེར་གཞི་རིམ་མི་མང་གིས་མཐའ་སྐྱོང་བསྡད་ཡོད་རེད། འདི་མཐའ་སྐྱོང་མི་འདུག་ཟེར་ན་ང་ཚོ་གིས་སྐྱོང་ཡོད་རེད། ཁོ་ཚོ་བཤད་ཡ་ལ་ག་རེ་བཤད་ཡོད་རེད་ཟེར་ན། རྩ་བ་ལ་མ་ཐང་ནས་ཡལ་ག་ལ་ཐང་འདུག་ད་ཡལ་ག་རེད་འདུག་རྩ་བ་རེད་འདུག་ང་ཚོ་གིས། ཁྲིམས་བཟོ་ལྷན་ཚོགས་ཀྱི་དེབ་གཏན་ལ་བཞག་པའི་གི་དབུ་མའི་ལམ་གྱི་དེབ་སྔོན་པོ་དེ་ད་རིང་། དབུ་མའི་ལམ་གྱི་ཚོགས་པ་གི་དེབ་300 200ཟེར་གྱི་པར་བརྒྱབ་ནས་བཀྲམ་ཡོད་རེད། བདེན་པ་མེད་ན་དེ་བཀྲམ་གི་མ་རེད་བ། དེ་ཚོ་རྣམ་པ་ཚོ་གཟིགས། འགོ་ཁྲིད་ཚོ་གིས་བསམ་བློ་གཏོང་གི་རེད། ཆུ་མགོ་ཕུག་ལ་སྨྱོ་མཁན་དེ་མགོ་ནས་དཀྲུག་ཡོང་གི་ཡོད་རེད་མ་ཟད་གཞུག་ལ་དཀྲུག་མཁན་ཡོད་མ་རེད་དང་། དེ་འདྲའི་བྱས་ཏེ་གཞི་རིམ་མི་མང་གཅིག་ཕུད་ཤག་གཉིས་ཕུད་ཤག་གསུམ་ཕུད་ཤག་ཟེར་གི་ཕུད་ཡ་དེ་ཐོབ་ཐང་ཁྱེད་རང་ཚོ་ལ་ཡོད་རྒྱུ་མ་རེད། ག་རེ་ཟེར་ན། གཞི་རིམ་མི་མང་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་ མི་མང་ཀུན་ལ་ཁྱབ་པའི་ཅིག་གནང་ཡོད་རེད་མ་ཟད་དོ། ང་ཚོ་ཚོགས་པ་མི་མགོ་300་400་ཅིག་ལ་གནང་ཡོད་རྒྱུ་མ་རེད། དེ་ཡིན་ཙང་དེ་དུས་ཚོད་ཡང་ནོར་འཁྲུལ་ཆེན་པོ་ཅིག་ནོར་འཁྲུལ་ལ་ཡོ་བསྲང་བྱས་ནས་དགོངས་པ་ཞུ་དགོས་ན་ཞུ། སོ་སོ་གི་ལས་གནས་གང་གི་ཐོག་སུ་ནས་འགྲིག་གི་མི་འདུག་པ་དེ་སོ་སོ་བསམ་བློ་བཏང་ནས་མ་ཞུགས་ན། འགོ་ཁྲིད་སླེབས་ཡོང་གི་རེད། མི་མང་གིས་སྡང་ཡོང་གི་རེད། འོ་དེ་ཚོ་ལུགས་དང་མཐུན་པ་ཅིག་ང་ཚོ་འགྲོ་དགོས་རེད་མ་ཟད་དུ་རྫུན་བཤད་ཧམ་པ་བཤད་ནས་གཞི་རིམ་མི་མང་མིང་ཆེན་པོ་ཆགས་གི་མ་རེད། ད་ད་ལྟ་ནང་བཞིན་དེ་བྱས་ཏེ་ངས་གཞི་རིམ་མི་མང་ཡོད་དོ་ཅོག་ས་གནས་26་ཡོད་ན་40་ཡོད་ན་ཚང་མ་ལ་ཡོང་མཁན་གྱི་གཞིས་ཆགས་ཁག་རེད། དེ་ཚོ་གི་སེམས་ཤུགས་དཔེ་གནང་གི་ཡོད་རེད། དཔེ་མ་སྲིད་ལས་རྟག་ཏུ་དཀའ་ངལ་རྒྱག་གི་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ། ད་རུང་དཀའ་ངལ་རྒྱག་རོགས་ཞེས་ཞུ་ཡ་ཡིན། ང་ཚོ་དང་བླངས་མི་མང་ལས་འགུལ་ཚོགས་པ་འདི་གའི་ནུས་པ་དེ་རིམ་གྱིས་བཏོན་ཡོང་གི་རེད། རིམ་གྱིས་བཏོན་ཡོང་གི་རེད། མཐར་ཐུག་གི་དམིགས་ཡུལ་དེ་མ་འགྲུབ་བར་དུ་བོད་སྐྱོད་པ་གི་རྩ་དོན་དེ་ཡིན་པ་དེ་ངོ་ཤེས་དོན་རྟོགས་ནས་ང་ཚོ་འགྲོ་བཞིན་པ་དེ་ལ། ཕྱར་བ་གྲུ་འདེགས་ཀྱི་ཉི་མ་མེ་ལ་དྲོ། ཆར་པ་ཆུ་ལ་དྲོ་བ་ཅིག་གིས་ཚང་མ་གིས་གནང་དགོས་ཀྱི་རེད་མ་ཟད། ང་ཚོ་དེ་དང་བླངས་མི་མང་ལས་འགུལ་རྒན་རྒོན་ཁ་ཤས་ཀྱི་དོན་དག་མ་རེད་ཟེར་ནས་དེ་གཞི་རིམ་མི་མང་སྐུ་མཁྱེན་ལ་གནང་བཞག་ཡོད། སྐུ་མཁྱེན་གྱིས་ཤེས་དགོས་རེད། དེ་སྐུ་མཁྱེན་ཡིན་མིན་ཟེར་དུས་ན། དཀོན་མཆོག་དཔང་བཙུགས་ཀྱི་ཐོག་སུ་ནས་གཞི་རིམ་མི་མང་ཁ་ལ་ང་ཚོ་བསམ་བློ་བཏང་ནས་བསྡད་ཡོད་རེད་ཞུ་ཡ་དེ། ངས་དྲང་པོ་དྲང་བཞག་རྒྱག་པོ་ཞུ་ཡ་གི་དུས་ཚོད་སླེབས་སོང་། ད་དེ་རིང་ཞུ་མཚམས་དེ། དོལ་རྒྱལ་ཚོགས་པ་ཡིན་ན་རེད། ངན་པ་སླར་གསོ་ཡིན་ན་རེད། སྐྱུ་གསོ་མྱ་ངན་གཏོང་ཡག་གི་ཆུ་རྙོག་མཁན། དཀྲུག་ཤིང་རྒྱག་མཁན་དོ་ད་བོད་པ་ནི་རེད། ངོ་ཏོག་ཙམ་ཚ་ནས་བོད་སྤྱི་པ་གི་རྩ་འཛུགས་དེ་ཧྲི་ཏག་ཏག་ཅིག་ཡོད་པ་དེ་ཚང་མ་གི་སྲུང་སྐྱོབ་ཡག་པོ་ཅིག་བྱས་ནས། ཨ་ནི་གཞུང་དེ་ཏག་ཏག་ཅིག་འགྲོ་ཐུབ་པ་ཤོག་ཟེར་ན། གཞིས་བཞུགས་ལ་ཡོང་མཁན་གྱི་མི་མང་དེ་ཚོ་གིས་ཚུར་རེ་བ་རྒྱག་འདུག་མ་དེ་རེ་བ་སྟོང་ཟད་མ་འགྲོ་པ་ཅིག་ཆགས་ཀྱི་རེད་མ་སོང་། དེ་ང་ཚོ་རེ་བ་སྟོང་ཟད་ཆགས་ཀྱི་རེད་ད། དེ་ངས་རྒད་པོ་གི་ཁ་ཡོད་ལག་ཡོད་ཀྱི་ཤོད་ཡིན། སུ་གིས་འགྲིག་གི་མི་འདུག་ན་ཐོད་པ་རིལ་རིལ་ལ་མཛུབ་གུ་ཉག་ཉག་བཙུགས་དགོས་རེད་མ་སོང་། གཅིག་གཅིག་འགྲིག་གི་མི་འདུག་ཟེར་ནས་ཁ་ཤས་ལུང་པ་གང་བཤད་ནས་དོན་དག་གཅིག་འགྲོ་ཡ་མེད་པ་བྱས་ཟེར་ན་འགྲིག་གི་ཡོད་མ་རེད། དེ་ཡིན་ཙང་དེ་ཚང་མ་འཆམ་མཐུན་བྱེད་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། གནས་ཆུང་དགྲ་ལྷ་ཆེན་པོ་གི་བཀའ་ལུང་དེ་ནི་བསླུ་བ་ཡོད་མ་རེད། རྣམ་པ་ཚོ་ཐུགས་གཟབ་གནང་། ད་དེ་ལ་མ་བརྩོན་ནས་ཁྱེད་རང་ཚོ་གནང་འདོད་ཡོད་ཟེར་ན་ད་ག་རེ་བྱེད་ཟེར་ན། ཁྱེད་རང་ཚོ་རང་དབང་རེད། སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་རང་དབང་གནང་བཞིན་ཡོད་རེད། ཨ་ནི་དེ་བྱས་ཏེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་ཏེ་ཁ་ལ་སྐེ་ལ་འཇའ་མདུན་དམར་པོ་གོན། ཁ་ལ་སྐེ་ལ་ཁ་བཏགས་དཀར་པོ་གོན་ནས་ཤི་ན་འགྱོད་པ་མི་འདུག་ད་ཤི་ན་འགྱོད་པ་མེད་པ་གི་མ་རེད། ད་སྐུ་མདུན་གྱི་བཀའ་དེ་ཡག་པོ་བཙུགས་དགོས་རེད། དེ། བཀའ་བཞིན་སྒྲུབ་པའི་མཆོད་པ་རབ་གནས་ནས། ཀུན་བཟང་སྐྱེས་མཆོག་རྒྱ་མཚོ་མཐར་སོན་ཤོག་རྨད་བྱུང་སྲིད་ཞི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨིན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག་ཟེར་ནས་སྐྱབས་མགོན་རིན་པོ་ཆེ་ལ་ཚོགས་པ་སུ་གིས་བརྟན་བཞུགས་བཅག་ན་རེད། བླ་སྤྲུལ་ཁག་སུ་གིས་བརྟན་བཞུགས་བཅག་ན་རེད། ངོ་ལྐོག་རྒྱ་མདུན་མེད་པར་དྲང་པོ་ཐོག་ཟེར་ནས་གནང་དགོས་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་དེ་ནས་ཡང་ལ་དྭགས་ནས་མར་ཕེབས་ན་ཡང་གཞིས་ཆགས་ལ་ཕེབས་ཡ་ཡིན་ཤག་གཞིས་ཆགས་ལ་ཕེབས་པ་ཡིན་ཟེར་ན་བླ་སྤྲུལ་དེ་ཚོ་གིས་ད་ག་རེ་གནང་གི་འདུག་ད་རིང་བླ་སྤྲུལ་གྱི་ཚོགས་ཆེན་དེ་ནས་འཛམ་བུ་གླིང་ལ་སྐད་གྲགས་ཚ་པོ་ཅིག་ཆགས་པ་རེད། ད་དོན་དག་སྙིང་པོ་དེ་ཐག་བཅད་ཡ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་བཀའ་སློབ་གནང་བཞག་པ་དེ་རེད། བླ་སྤྲུལ་ཁག་གི་མིང་ཐོ་ཡོད་ནས་རྒྱལ་སྐུ་ཕྲེང་15་པ་ཡང་སྲིད་དགོས་ཀྱི་ཡོད་ན། རྣམ་པ་ཚོ་གིས་ཐུགས་གཟབ་གནང་དགོས་ཀྱི་རེད། མི་མང་གིས་ཐུགས་གཟབ་གནང་དགོས་རེད་ཟེར་ནས། ད་དེ་མ་མི་ཐག་ཆོད་བརྒྱ་ཆ་100་ནང་ནས་བརྒྱ་ཆ་90་ཐམ་པ་བླ་སྤྲུལ་ཁག་དང་མི་མང་བསམ་ཡོད་ཚང་མ་གིས་ཨ་ནི་སྐུ་ཕྲེང་15་པ་དེ་ཡང་སྲིད་ཕེབས་དགོས་ཟེར་ཏེ། དེ་སྐུ་མདུན་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་ཐག་གཅོད་བྱེད་ཡ་དང་། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བ་དེ་མུ་མཐུད་ནས་དགའ་ལྡན་ཕོ་བྲང་ཡར་རྒྱས་དེ་འགྲོ་ཡ་ཅིག་ཆགས་པ་དེ་ང་ཚོ་གཟི་བརྗིད་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་མི་གུང་ཁྲན་གཉིད་མ་ཆོད་པ་རེད་བ། རྒྱ་མི་གུང་ཁྲན་ཕྱི་སྲིད་ལས་ཁང་སྐད་ངན་ཤོར་གི་འདུག་བ། དེ་འདྲའི་བཟོ་ཐུབ་མཁན་གྱི་བླ་མ་ཅིག་ཁོང་གཅིག་པོ་རེད་མ་ཟད་ང་ཚོ་སུ་གིས་བྱེད་ཐུབ་གི་འདུག་བས། གང་ཡང་བྱེད་ཐུབ་གི་མ་རེད། དེ་འདྲ་ཡིན་ཙང་དེ་རྣམ་པ་ཚོ་མཐུན་སྒྲིལ་ཡག་པོ་ཅིག་བོད་པ་ཡིན་ས་ལ་ཤ་ཁྲག་དེ་སྒྲུབ་ཚར་ནས་ཚང་མ་གིས་བསམ་མནོ་ཡག་པོ་ཅིག་གཏོང་ན། ད་གཏོང་ས་གི་བྱ་ཡུལ་དེ་རྔ་མ་འདྲ་ཆུ་མ་འདྲ་ཏག་ཏག་ལ་སླེབས་བསྡད་ཡོད་རེད་ཞུ་ཡ་ཡིན། དེ་རིང་ཞུ་མཚམས་དེ་འདྲ་ཅིག་ཡིན། དེ་རིང་ང་མ་ཞུ་ཐབས་མེད་དེ་ག་རེ་ཟེར་ན། ངས་འདི་བོ་སི་ཊོན་ས་གནས་མི་ཚང་20 རྩ་གྲངས་ཀྱི་འགན་དེ་ཁུར་ཡོད་ས་དེ། འགན་དེ་ཁུར་ས་གི་ཡ་བཤད་ས་མེད་པ་བཟོ་མཁན་དེ་ཚེ་བརྟན་ཕུན་ཚོགས་དང་ཨ་ནེ་ཁོ་ལྷ་ཤིང་ཕྱུག་པ་གཉིས་རེད་ཤག་ཡིན་ན་གང་ཡང་ཡོད་མ་རེད། ངས་དོལ་རྒྱལ་ཁང་གི་མེད་དང་། མ་འོངས་པ་ལ་ཐོད་པ་རིལ་རིལ་ཁ་ལ་མཛུབ་གུ་ཉག་ཉག་བཙུགས་དགོས་ཡ་ད་ཤ་ཚ་རེད་དང་ཟེར་ནས་དེ་མི་མང་ལ་བརྡ་སྟོན་པ་ཡིན་མ་ཟད་དོ། སྡིགས་ར་དང་ཁྱེད་འགའ་བྱེད་ཀྱི་ཡིན་ཉིན་ཉིན་གྱི་བྱེད་ཀྱི་ཡིན་ཟེར་ན་གང་ཡང་ཞུ་ཡ་མེད། ང་མི་གཅིག་གིས་དེ་ནི་བཤད་ས་མ་རག་ན་གང་ཡང་ཡོད་མ་རེད། སྤྱི་ཡོངས་ལ་གནོད་གི་ཡོད་རེད། དེ་ཚེ་བརྟན་ཕུན་ཚོགས་ཁྱེད་རང་ང་ངོ་ཤེས་ཙང་ཁྱེད་རང་སྔོན་མ་དེ་སྤྱི་འཐུས་ཀྱི་སྐབས་སུ་ལ་འདི་སྦོ་སི་ཊོན་ལ་ནི་ཁྱེད་རང་ལ་ངས་རྒྱབ་སྐྱོར་བྱས་ཡིན་པ། ད་ཁྱེད་རང་རྒྱབ་སྐྱོར་བྱེད་ཡག་གི་མི་ཅིག་དེ་ཏག་ཏག་རེད་མི་འདུག་རྫུན་རྐྱང་རྐྱང་བཤད་འདུག་གི་འདུག་རྫུན་བཤད་ན་ང་དགའ་གི་མེད། ང་རང་མི་གི་གཤིས་ཀ་དེ་རྫུན་བཤད་མཁན་དེ་ལ་ཐེར་འདོན་བྱེད་ཡག་གི་མི་ཅིག་ཡིན། འོ་དེ་འདྲ་ཡིན་ས་དེ་རྫུན་རྐྱང་རྐྱང་བཤད་དེ་རེད། སྔོན་མ་ཐེངས་གཉིས་ང་རྡ་ས་ལ་འགྲོ་ཡིན། སྲོག་བློས་བཏང་བྱས་ཡིན་ཟེར་གི། ད་དེ་འདྲའི་སྲོག་བློས་བཏང་ཡིན་ཟེར་ན་ངོ་སོ་ཚང་མ་ཐེངས་གསུམ་ཟེར་འགྲོ་བྱས་དེ་སྲོག་བློས་བཏང་ཡིན་གྱི་རེད། དེ་འདྲའི་རྫུན་བཤད་ན་མགོ་སྐོར་བཏང་དུ་ན། གནས་སྐབས་གཅིག་ལ་འགྲིག་གི་ཡོད་རེད། ཁ་བདེ་པོ་བཤད་ན་འགྲིག་གི་ཡོད་རེད། དོན་དག་འབྲས་བུ་ཡོད་པ་ཅིག་མ་བཤད་ན་ཁ་བདེ་པོ་གི་ཕན་ཐོགས་གི་མ་རེད་ཟེར་ཉིན། ད་ལྟ་བར་དུ་ཁ་བདེ་པོ་གི་གཡང་སྐྱིད་བྱས་ལག་བདེ་པོ་གི་གཡང་འབོད་བྱས་ནས་ང་ཚོ་བོད་པ་སྤྱི་ཚོགས་དེ་ཕུང་བ་རེད་དང་། ད་ལྟ་ཡང་ཨ་མཆོག་སྐྲག་པོ་མ་བྱེད། ཨ་མཆོག་སྐྲག་པོ་བྱས་ན་ང་ཚོ་བོད་པ་ད་རུང་ཕུང་ཡག་གི་ཉེན་ཁ། ད་གོམ་པ་ཡ་གཅིག་དོང་ནང་ལ་ཟག་དུས། གོམ་པ་ཡ་གཅིག་དོང་གི་དཀྱིལ་ལ་སླེབས་དུས། ད་དོང་དཀྱིལ་ནས་ཚུར་དོང་ནང་ཡོད་མཁན་རྐང་པ་དེ་ཚུར་འཐེན་ཐུབ་ཀྱི་ཡོད་པ་མེད་པ། བོད་པ་ཚང་མ་སྐྱེ་བོ་རྣམ་དག་ཚང་མ་ལ་འགན་ཡོད་དེ་བསམ་བློ་གཏོང་དགོས་རེད། ད་དེ་གནང་འདོད་མེད་ན་རྐང་པ་ཡ་གཅིག་དོང་ནང་འཛུལ་དུ་ཡོད་རེད། ད་ཡང་ཡ་གཅིག་ཡོད་པ་དེ་དོང་ནང་མཆོངས་ན་ཨ་ནི་ང་ཚོ་བོད་པ་གི་མི་རིགས་དེ་རྩ་བརླག་འགྲོ་དགོས་རེད་ལ། མ་འོངས་པ་དེ་ནི་བོད་པ་དེ་ལོ་100 200་གི་ཐོག་ལ་རང་བཙན་ཐོབ་སྲིད། རང་སྐྱོང་ཐོབ་སྲིད། དེ་མ་གཏོགས་རྒྱ་མི་གུང་ཁྲན་ད་ལྟ་མར་ཉམས་ཉམས་དུ་ཡོད་རེད། ཆུ་གིས་འཇིག་གི་ཡོད་རེད། མེ་གིས་འཇིག་གི་ཡོད་རེད། དཔོན་པོ་ཚོ་མཐུན་གི་ཡོད་མ་རེད། དེ་ག་ནང་བཞིན་འཛམ་བུ་གླིང་དམག་འཁྲུག་གི་རྒྱ་ཆེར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 ་འགྲོ་གི་ཡོད་རེད་དེ། ང་ཚོ་བོད་པ་གི་རྩ་དོན་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་ལ་རྒྱལ་སྤྱིའི་སྡིངས་ཆ་ག་ལ་ཉིན་རེ་བཞིན་དུ་སླེབས་གི་ཡོད་རེད། ཡོང་གི་ལྷག་པ་ཅན་ཨ་མི་རི་ཀ་གི་ཨ་ནི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀ་གི་གྲོས་གཞི་བཞག་པ་ནང་བཞིན་ད་ལྟ་འགྱུར་བ་མེད་པའི་གནང་འདུག་གི་འདུག་རྒྱ་གར་གྱིས་གནང་དགོས་ཡག་གི་དུས་ཚོད་ལ་སླེབས་དགོས་པ་རེད། རྒྱ་གར་གྱི་བྷ་ར་ཏི་རཏྣ་ཡིན་ན་དེ་ད་སྐྱབས་མགོན་རིན་པོ་ཆེ་ལ་ཕུལ་གི་ཡིན་ཟེར་དེ། ཕུད་ཆུ་དྲགས་པ་རེད་མ་ཟད་ཕུད་སྔ་དྲགས་ཡོད་མ་རེད། རྒྱ་གར་ཡང་ནོར་འཁྲུལ་ཆེན་པོ་ཅིག་རེད། རྒྱ་མི་ལ་ཏག་ཏག་ཁ་ལ་བསྡད་ཤེས་ཡོད་རེད་མ་ཟད་ད་རྒྱ་གར་གཞུང་གིས་ང་ཚོ་བོད་པ་ལ་དངོས་གནས་དྲང་གནས་བྱེད་དགོས་ཡ་ལས་འགུལ་མང་པོ་ཅིག་བྱེད་ཐུབ་མེད་པ་ཅིག་རེད། ཡིན་ཀྱང་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད་པ་ཟེར་ན་ཤིན་ཏུ་ནས་བཀའ་དྲིན་ཆེན་པོ་རེད། དེ་བཀའ་དྲིན་ལ་ངོ་བསམ་ཤེས་མེད་པ་མ་རེད་དེ། ཡིན་ན་གནང་ཕྱོགས་ཀྱི་ཐོག་ལ་རྒྱ་གར་ཁོ་རང་དཀའ་ངལ་འཕྲད་སྡོད་རེད། སྔོན་མ་མི་སྟོང་ཕྲག་གཅིག་བཞག་དགོས་ས་དུས་སང་འབུམ་བཞག་དགོས་རེད། སྔོན་མ་འབུམ་གཅིག་བཞག་དགོས་ས་ལ་དུས་སང་འབུམ་གཅིག་དང་ཁྲི་བཅུ་ཙམ་གྱི་ཁྲི་ལྔ་དྲུག་བཞག་དགོས་ཡག་གི་དེ་འདྲའི་རྒྱ་གར་གཞུང་ལ་འགྲོ་གྲོན་ཆེན་པོ་བཏང་ཤེས་མ་དེ་བོད་ཀྱི་ས་མཚམས་ལ་ཐུག་དུ་མ་དེ་ཁོ་ཚོ་ཧ་གོ་གི་ཡོད་མ་རེད། ད་ལྟ་ཡང་རྒྱ་མི་ལ་ཞྭ་ཞྭ་ཀུན་ཀུན་བྱས་ན་རྒྱ་གར་རང་དཀའ་ངལ་ཅིག་ཆེན་པོ་ཅིག་འཕྲད་གི་མི་རེད། ང་ཚོ་བོད་པ་ས་དེ་རྒྱ་མི་གི་ཟ་དེ་ཡོད་རེད། དེ་ས་ཆ་དེ་ང་ཚོ་ཚུར་ལེན་ཡག་གི་ཐབས་ལམ་བཏང་ཡག་རེད་མི། ང་ཚོ་གི་གང་ཡང་བྱེད་ཐུབ་གི་མ་རེད། མྱང་ཡག་སུ་མྱང་གི་རེད་ཟེར་ན་རྒྱ་གར་གཞུང་གི་མི་མང་སྟོང་ཕྲག་མང་པོ་སྐྱོ་བོ་འདུག་བ། དེ་ཚོ་གི་འགྲོ་གྲོན་དེ་ཚོ་གཏོང་ཡག་ཆེད་དུ་དམག་འཐབ་ག་ལ་གཏོང་དགོས་ཡག་དེ་རྒྱ་གར་གཞུང་ཁོ་རང་མྱང་དུ་ཡོད་རེད། སྔོན་མ་ས་ཡ་1་བཏང་དགོས་ས་ལ་དུས་སང་ས་ཡ་10་བཏང་དགོས་ཡག་གི་འགྲོ་སོང་ཆེན་པོ་ཆགས་དུ་ཡོད་རེད། དེ་ཚོ་རྒྱ་གར་མི་མང་སྐྱོ་བ་དེ་ཚོ་ལ་ཅིག་བཏང་ན་ག་འདྲས་འདུག་ང་རྡ་ས་ལ་འགྲོ་དུས་རྒྱ་གར་གི་སྐྱོ་བོ་མང་པོ་ཅིག་སྐོར་ར་གཡས་གཡོན་ལ་མཐོང་ཡག་འདུག་བོད་པ་སྐྱོ་བོ་མང་པོ་ཅིག་མཐོང་ཡག་འདུག་དེ་བོད་པ་དེ་ཙམ་སྐྱོ་བོ་མི་འདུག་རྒྱ་གར་སྐྱོ་བ་འདུག་ཨ་ནི་བོད་པ་གསར་འབྱོར་དེ་ཚོ་ལ་གཞུང་གི་སྟངས་འཛིན་དཔེ་ཡག་པོ་གནང་ཤག་ཚོང་ཁང་འདྲ་ཆུང་ཆུང་དེ་འདྲའི་མང་པོ་འདུག་ཨ་ནི་མདའ་མདའ་ལ་ཕོ་ཐོག་དང་ཅིག་ལེན་ཡག་ཡོད་པ་འདྲ། ཨ་ནི་ཨོ་སི་ཀྲི་ལི་ཡ་ལ་འགྲོ་ཡག་ཡོད་རེད་ཟེར་ནས་དངངས་སྐྲག་ལོང་ལོང་འདུག་ག་ཚོད་འགྲོ་ཡག་ཡོད་ན་མེད་ན་མི་ཤེས་ཏེ། ཡིན་ན་གཞུང་གི་བཀའ་དྲིན་ཆེན་པོ་རེད། གཞུང་དེ་མེད་ན་ང་ཚོ་ཚ་གི་རེད་དང་། དེ་བྱས་ཏེ་གཞུང་ལ་ད་ལྟ་བསམ་མནོ་གཏོང་ས་ཉི་མ་མེད་འགྲོ་ཆར་པ་ཆུ་འགྲོ་ཡོད་དེ་ཚང་མ་གི་ཐུགས་གཟབ་གནང་རོགས་ཞེས་ཞུ་ཡག་ཡིན། ཨ་ནི་གཅིག་ལ་ཕོག་ཡག་དང་གཅིག་ལ་གནོད་ཡག་གང་ཡང་མེད། ད་ལྟ་འདི་ཚོགས་པ་ནི་མང་ཐག་ཆོད་ཅིག་ཡོད་རེད། དོན་དག་ནི་གང་འགྲོ་ཡག་མེད་པ་ཅིག་ཆགས་ཏེ་ཤག་དེ་དོན་དག་འགྲོ་ཡག་ཡོད་པ་དེ་ལས་འགུལ་དེ་སྤེལ་གི་ཡིན་ན་སྔོན་མ་1959་ནས་ང་ཚོ་ཚུར་རྡོ་སྒྲིལ་ནས་སྐབས་དེ་དུས་ལ་ཡར་བཏང་ན་གནང་དང་མར་བཏང་ན་ས་མེད་ས་མེད་དུས་ཨ་ནི་རྒྱ་གར་གཞུང་གི་ལམ་བཟོ་སྤྲད་ནས་སྐྱབས་མགོན་སྐུ་ལུས་ཀྱི་ལམ་བཟོ་གི་པེ་ཤག་ནས་བསྡུས་ནས་སྐྱབས་མགོན་རིན་པོ་ཆེ་ལ་ཕེ་ཊོ་ཨམ་བ་སི་ཌར་ཅིག་ཉོས་པ་རེད། དེ་འདྲའི་སེམས་ཤུགས་ཡོད་རེད། ད་ད་ལྟ་བོད་པ་ཚོ་ལ་ཁང་པ་མོ་ཊ་སྦག་སྦག་བཟོ་གྲྭ་བཙུགས་ཡ་ཡོད་པ་དེ་ད་ག་རེ་ཚོ་རེད། སེམས་ཤུགས་དེ་འདྲའི་མེད་པ་ད་ལྟ་རེ་རེ་ང་ཚོ་ས་ལ་ཐིག་ཚིག་ཅིག་ཡོད་མ་རེད། ད་རྒྱ་གར་གཞུང་གི་གནས་སོང་གཡར་དུ་ཡོད་རེད། ད་ཉི་མ་གཅིག་ལ་སྐྱབས་མགོན་རིན་པོ་ཆེ་ཁོང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཕྱྭ་དེ་རེད། འཇིག་རྟེན་མི་ལུས་ལ་འགྲོ་དུས་ཁོང་ལ་ཨ་ནི་སྐུ་ཕན་པ་རྫོགས་པ་ཅིག་བྱུང་སོང་ན་ང་ཚོ་བོད་པ་ཚོ་ད་ག་པར་འགྲོ་གི་ཡིན་པ། འོ་དེ་ཐུགས་སེམས་གནང་། བོད་ཕྱི་ནང་གཉིས་ཀྱི་ཐུགས་སེམས་གནང་ནས་བོད་ནང་ལོགས་ཡོང་མཁན་གྱི་ལོ་གཞོན་སྐྱེས་དེ་ཚོ་གི་ ཆང་རག་ཨ་རག་བག་མེད་གཞུང་བཙོང་ལོག་གཡེམ་དེ་ཚོ་ལ་དོགས་ཟོན་བྱས་ནས་བོད་པ་ཡིན་བསམ་ཡ་གི་མི་རིགས་ཀྱི་ཤ་ཞེན་དེ་ཁོ་ན་ང་རང་ཚོ་གི་ས་ཆ་ང་རང་ཚོ་གི་བདག་པོ་རེད། རྩོད་ཆོག་གི་ཡོད་རེད་མ་ཟད་རྒྱ་མི་གུང་ཁྲན་གྱི་ས་ཆ་མ་རེད་ཞུ་ཡ་ཡིན། འོ་དེ་ཡིན་ས་དེ་རྣམ་པ་ཚོ་རེ་ཞིག་ང་ཚོ་ཉི་མ་སྤྲིན་པའི་འོག་ནས་ཐར་བ་གི་དུས་ཚོད་ཤར་རན་དུ་བཞག་དེ་འདྲ་ཅིག་ཐུགས་སེམས་གནང་རོགས་ཞེས་ཐུགས་རྗེ་ཆེ། དེ་རིང་ཞུ་མཚམས་དེ་ཙམ།